དེ་ནས་ཡ་ག་ད་མདོ་སྨད་ཀྱི་ལག་ལེན་དེ་འདྲ་འདུག་དེ་དེ་རིང་ང་ཚོ་བཤད་པའི་སྐབས་མེད། ད་དང་པོའི་སྐབས་འདི་ག་འདྲ་མདོ་སྨད་རྒྱལ་པོ་སྡེ་བཞི་ག་འདྲ་ག་འདྲ་རེད། མདོ་སྨད་ཀྱི་ཨ་ནི་མདོ་ཡི་དེ་ཐལ་བ་དེ་མདོ་ཡི་ཐལ་བ་སྨད་ན་གཏོང་དུས་ག་རེ་ཟེར་ན་ང་ཚོས་བྱ་བ་ནི་དོགས་གཅོད་ཡིན་པ། ཨ་ནི་ཁོས་ག་རེ་བྱེད་ཀྱི་ཡིན་པ། འོ་ད་དེ་འདྲ་ཡོད། ད་དེ་ཚོ་དེ་སྐྱོན་མི་འདུག་མི་ཕམ་རིན་པོ་ཆེའི་ལག་ལེན་ཉེར་དགུའི་ནང་དུ་མདོ་སྨད་ཀྱི་ལག་ལེན་མི་འདྲ་བ་དེ་འདྲ་འདུག་སྟེ། ད་དེ་ནི་འདིར་ང་ཚོ་འདི་ཡང་ག་རེ་ཟེར་ན་བཤད་པའི་སྐབས་མེད་ཨ། བཤད་པའི་སྐབས་མེད། ད་མདོར་བསྡུས་ནས་བཤད་པ་ཡིན་ན་ཟེར། ད་འོ་ན་ད་མདོར་བསྡུས་ནས་བཤད་པ་ཡིན་ན། ད་ངས་རིག་པའི་གཞུང་ལུགས་དེ་ཅིག་བཤད་ཨ། ད་དེ་ནས་ད་རུས་པ་དེ་དང་ད་དཔེ་མཚོན་ཅིག་ཡིན་ད། ད་དེ་འདྲ་རུས་ནད་ན་ཞིང་རུས་ཚད་རྐུན་པོར་སྐྱེ། རྐུན་པོ་ག་རེ་སྐྱེ་ཟེར། གསུམ་དང་བདུན་དང་བདུན་དང་དགུ་ལ་རྐུན་པོར་སྐྱེ། རྐུན་པོར་སྐྱེ་བ་ཙམ་མ་ཟད་བདུན་དང་རྐུན་པོར་སྐྱེ་ཟེར། གཉེན་པོ་ག་རེ་ཟེར། སྲིའི་རུས་ཚད་བཅག་སྲིའི་རུས་ཚད་བཅག་ཟེར་ག་རེ་ཟེར་ན། ཨ་ནི་ད་ལྟ་གཤམ་དུ་གཉེན་པོ་སྟབས་སེང་རྒྱས་པ་ཟེར་དཔེ་མཚོན་ཙམ་ཅིག་འོ་དཔེ་མཚོན་ཙམ་ཅིག་བྱས་ཙང་ད་ལྟ་ག་རེ་ཟེར་ན། ངས་འདུག་ཟེར་གི་ད། ད་དོན་དག་ངོ་མ་མདོར་བསྡུས་ནས་བཤད་པས་ན། ང་ཚོས་ད་ང་རང་ཚང་མ་སྨན་པ་རེད་འདུག་ག་སྨན་པ་རེད། ཁྱེད་རང་གི་ལག་ལེན་ད་100%་འགྲིག་ཡོད་རེད། ད་དངོས་གནས་དྲང་གནས་འགྲིག་ཡོད་རེད་བསམ་འདུག་ང་། དངོས་གནས། ཁྱེད་རང་ལ་ཡང་ལག་པ་ཆག་ཡོད་ནད་པ། ལག་པ་ཆག་དེ་ཡོད་ནད་པ་ཁྲིད་ཡོད་རེད། མགོ་ཡི་རུས་པ་ཆག་དེ་ཡོད་ནད་པ་ཁྲིད་ཡོད་རེད། ཐ་ན་སྡུག་ཤོས་སྣ་ཡི་ཁྲུམ་ཁྲུམ་ཆག་དེ་ཡོད་ནད་པ་དེ་ཁྲིད་ཡོད་རེད། མུར་ཙོག་ཞུ་དུས་ཅིག་སྣ་ཁུག་ཆག་དེ་ཡོད་དེ་འདྲ་རེད་བ། ཨ་ནི་རྐང་པ་ཆག་དེ་ཡོད་ནད་པ་ཁྲིད་ཡོད་རེད། སྐེད་པ་ཆག་དེ་ཡོད་ནད་པ་ཁྲིད་ཡོད་རེད། སྒྲོག་རུས་ཆག་དེ་ཡོད་ཁྲིད་ཡོད་རེད། ཏན་ཏན་ཁྲིད་ཡོད་ད། ཁྱེད་རང་སྨན་ག་རེ་བཏང་ཡོད་རེད་ཟེར་ན། སྨན་100%་འགྲིག་ཡོད་བསམ་ཟེར། སྨན་སྟབས་སེང་རྒྱས་པ། ལྕོག་ལ་གསུམ་པ། ལྕོག་ཁྱུང་། བྱ་རྒོད་བདུད་རྩི་30། བདུད་རྩི་30། གཏར་ཆང་། རེད་བ། སྨན་དེ་གྱད་གཙོ་བོ་རེད་བས། དེ་གྱད་གཙོ་བོ་ཡིན་པ། འོ་དེ་གྱད་གཙོ་བོ་ཡིན་པ་བྱས། ཡིན་ནའི་སྨན་གོང་དུ་ནི་མ་སྨན་དེ་གྱད་ཚང་མ་ག་རེ་ཟེར་ན་བདུད་རྩི་30་དང་འོ་ད་དེ་ནས་བྱ་རྒོད་བདུད་རྩི་30་དང་ལྕོག་ལ་གསུམ་པ་དང་དེ་ཚོ་ཚང་མ་ག་རེ་ཟེར་ན་སྨན་དེ་ཚོ་ཚང་མ་མདོ་སྨན་ཡོད་དེ་ཡོད་ཀྱང་། མདོ་སྨན་ཡོད་དེ་ཡོད་ཀྱང་། སྨན་དེ་གྱད་ཚང་མ་མདོ་སྨན་ཡོད་དེ་ཡོད་ཀྱང་། མདོ་སྨན་གཙོ་བོ་རེད། མདོ་སྨན་གཙོ་བོ་རེད། ཁྱེད་རང་ཏག་ཏག་ནད་པ་དེ་སྤྲད་པ་རེད། འགྲིག་གི་འགྲིག་པ་རེད། ཨེམ་ཆི་ལགས་རྩ་རུ་ཁྱེད་རང་དེ་ནད་པ་དེ་སླེབས་རྗེས་ཁྱེད་རང་གི་སྨན་དེ་གྱད་ཟླ་བ་གཅིག་གཉིས་སྤྲད་ནས་རྐང་པ་དྲག་ཡོད་རེད། ལག་པ་མཐུད་དུ་རུས་པ་མཐུད་གོམ་པ་རྒྱག་ཨེམ་ཆི་ལགས་བཀའ་དྲིན་ཆེ། ཁྱེད་རང་ལ་ཇ་དག་ཡས་སྒྲོན་ཡོད་རེད། རེད་པ། ཡིན་ནའི་ཁྱེད་རང་གི་སྨན་དེ་སྤྲད་དགོས་པའི་རྒྱུ་མཚན་ག་རེ་བསམ་བློ་བཏང་ཡོད་འགྲོ་མེད་འགྲོ། ངས་སྨན་དེ་སྤྲད་དགོས་པའི་རྒྱུ་མཚན་ག་རེ་ནད་པ་དེ་ལ། སྟབས་སེང་རྒྱས་པ་སྤྲད་དགོས་པའི་རྒྱུ་མཚན་ག་རེ། གཏར་ཆང་སྤྲད་དགོས་པའི་རྒྱུ་མཚན་ག་རེ། བྱ་རྒོད་བདུད་རྩི་30་སྤྲད། བདུད་རྩི་30་སྤྲད་དགོས་པའི་རྒྱུ་མཚན། ལྕོག་ལ་གསུམ་པ་སྤྲད་དགོས་པའི་རྒྱུ་མཚན་ག་རེ་ཡིན་པ། ཨ་ནི་ཡང་རྨ་ཆག་བསྡད་རྒྱུ་དང་གྲིབ་བསྡད་རྒྱུ་ཁྱེད་རང་གི་བསམ་ནོར་སྤྲད་སོང་། གཉན་ཁ་དུས་སུ་ཁྱེད་རང་གི་བསམ་ཁྱུང་སྤྲད་ཡོད། ཨེམ་ཆི་ལགས་རྐང་པ་དེ་དེར་འགུལ་སྐྱོད་བྱེད་པོ་བྱེད་མི་ཐུབ་ཁྱེད་རང་གི་ད་ལི་18་སྤྲད་ཡོད། སྐྲངས་པ་འདི་འདྲ་བྱས་ན་ཁྱེད་རང་གི་སྦྱར་གྱི་སྨན་དེ་འདྲ་སྤྲད་ཡོད། ད་དུང་སྦྱར་སྨན་གཤམ་དུ་ཞུ་རྒྱུ་ཡོད་ད། སྦྱར་གྱི་སྨན་དེ་ཡས་ང་ཚོས་ད་ལྟ་མ་ནད་པ་ལ་མགོ་སྐོར་གཏོང་ཡས་བཟོ་ལྟ་ཆགས་བསྡད་ཤག་རྒྱུད་ཀྱི་དགོངས་པ་དེ་དེ་མགོ་སྐོར་གཏོང་ཡས་བཟོ་ལྟ་ཆགས་བསྡད་ཤག་ང་དེ་རིང་འདི་གསལ་བཤད་བྱེད་ཡིན་ཏེ། ང་རྒྱུ་མཚན་དང་བཅས་མ་གསལ་བཤད་བྱེད་ཨ་ལ་ང་ཚོ་དུས་ཚོད་འདི་ད་ལ་དགོངས་པ་ཞུ་ས་རེད་ཤག་འོ་དེ་འདྲ་ཅིག་རེད། ཟེར་སྨན་ཏག་ཏག་འགྲིག་ཡོད་ད། ད་ནི་སྨན་དེ་བཏང་བས་སྨན་དེ་བཏང་ནད་པ་དེ་དྲག་པ་རེད། རུས་པ་སྐྱེས་པ་རེད། འོ་ན་ཁྱེད་རང་གི་རྡོ་ཡི་རྡོ་དེ་བཏང་ནས་རུས་པ་སྐྱེས་ཡོད་པ་ཟེར་རེད་པ། ང་ཚོ་ཤེའུ་རྣམ་གསུམ་ཡོད་པ། ཤེའུ། ཀླད་པའི་ཤ་ཡི་ཤེའུ། རུས་པའི་སེའུ། ཀླད་པའི་ཉེའུ། ཁྱེད་རང་གི་སྨན་དེ་གྱད་བཏང་ཚར་བའི་རྗེས་ལ་རུས་པའི་སེའུ་སྐྱེས་པ་རེད། སྐྱེས་ཚར་ཚར་རུས་པ་ཆག་པ་དེ་མཐུད་བྱས་ནད་པ་གོམ་པ་རྒྱག་ཐུབ་པ་རེད། ལག་པས་འགུལ་སྐྱོད་བྱེད་ཐུབ་པ་རེད། མགོ་ཡི་རུས་པ་ཆག་ཚར་ད་ལྟ་ཀླད་པ་དེར་སྐྱོན་མེད་པ་ཆགས་ཐུབ་པ་རེད། འགྲིག་པ་རེད། ངས་ཟེར་གནད་འགག་ཏིག་ཏིག་ག་རེ་བྱས་པ་རེད་ཟེར་ན། གནད་དོན་ག་རེ་ཐག་གཅོད་བྱས་པ་རེད་ཟེར་ན། བླ་གཉན་ནད་མེད་པ་བཟོས་རེད། རུས་པ་ལ་འབྱུང་བའི་བླ་གཉན་ནད་ཏིག་ཏིག་ག་རེ་ཟེར་རུས་ཚད་རེད། རུས་པ་ལ་འབྱུང་བའི་ན་ཚ་ཏིག་ཏིག་ག་རེ་ཟེར་རུས་ཚད་རེད། རུས་ཚད་མར་བཅག་ཐུབ་མཁན་གྱི་གཉེན་པོ་ཡག་ཤོས་ག་རེ་ཟེར་མདོ་སྨན་རེད། མདོ་སྨན་ལས་མཆོག་ཏུ་གྱུར་པ་ཡོད་མ་རེད། དེ་ནས་སྟབས་སེང་འདུག་མདོ་སྨན་ཏིག་ཏིག་རེད། མདོ་སྨན་མ་གཏོགས་རུས་ཚད་གཅོད་ཐུབ་ཡོད་མ་རེད། འོ། རུས་ཚད་བླ་གཉན་གྱི་ནད་དེ་མེད་པར་བཟོ་ཐུབ་པ་སོང་ཙང་རུས་པ་སྐྱེ་ཡས་དེ་མགྱོགས་པ་བྱུང་བ་རེད། ཁྱེད་ཚོས་འབྲས་བུ་རུས་པ་སྐྱེ་ཡས་དེ་མགྱོགས་པ་བྱུང་བ་རེད། དེ་འདྲ་ཡིན་དུས་ཟེར་ན་རྨ་སྐྱེ་ཡས་ཀྱི་མཇུག་སྡོམ་དཀའ་མོ་ཅིག་རེད། རྨ་ཡི་སྐྲངས་དང་ཚ་བ་ཆོག་པ་དང་རྣག་ཤ་ཐོན་སོགས་རེས་འཇོག་ཟེར་ཞིག་རྨ་ཡི་སྐྲངས་དང་ཚ་བ་ཆོག་སྐྲངས་པ་ཆོག་རྨ་རྫས་བཅག་གཉན་ཁ་བཅག་རྣག་ཤ་ཐོན་པ་ལ་རྣག་ཤོར་རྣག་ཤ་ཐོན་པ་ལ་སོགས་པ། རུས་པ་སྦྱངས་ཚར་སོང་ན། རུས་ཁོག་སྐབས་ལ་རྡོ་དེ་སོང་མི་འདུག་ག་རྡོ་དེ་སོང་མི་འདུག་ཟས་བཅུད་དེ་སོང་བཞག་པ། ཟས་བཅུད་དེ་སོང་འདུག་ག་རུས་པའི་སེའུ་སྐྱེ་བ་དང་ཤའི་ཤེའུ་སྐྱེ་དང་ཀླད་པའི་ཉེའུ་དང་འདི་ལ་བསྟེན་རྒྱུ་རེད་ད་འདི། འདི་དང་འདི་ཟ་ཡས་འདི་གཉིས་གཉིས་ལ། འདི་གཉིས་གཉིས་ལ་བསྟེན་རྒྱུ་རེད་མ་གཏོགས་ཅིག་གི་རྡོ་བསྟེན་དུ་ད་འདྲ་སྐྱེ་གི་མ་རེད་ད། དཔེར་ན་རུས་པ་ཆག་བྱས་ཙང་བླ་གཉན་ནད་མེད་པ་བཟོ་དགོས་ན་དེ་ཚོ་སྐྱེ་དགོས་ན་ཨེ་བཅུད་ལ་རྐྱང་བསྟེན་རྒྱུ་རེད། བྱས་ཙང་ངེས་པར་དུ་ག་རེ་ཟེར་བླ་གཉན་མེད་ནད་འདི་ཐག་གཅོད་བྱེད་དགོས། བླ་གཉན་ནད་དང་དེ་རུས་ཚད་རེད། འོ་དེ་བྱས་པ་དེ་རུས་པ་སྐྱེས་པ་རེད། ད་གནད་དོན་འདི་ཕལ་ཆེར་བྱས་ན་སྨན་དེ་ཏག་ཏག་སྤྲད་ཐུབ་ཡོད་ད་ཟེར། སྨན་དེ་ཁྱེད་རང་ཏག་ཏག་སྤྲད་འགྲིག་གི་འགྲིག་ཡོད་ད་ངས་ན་ང་ཡིད་ཆེས་ཡོད། ཡིན་ནའི་ཁྱེད་རང་རིག་པའི་གཞུང་ལུགས་ནས་ད་འདི་གང་ཚོད་ཟེར། འདི་ང་ཚོའི་ངོས་ནས་ད་ལྟ་ཞིབ་འཇུག་རིག་པའི་གཞུང་ལུགས་འདི་ལ་དཔལ་ལྡན་རྒྱུད་བཞི་གི་དགོངས་པ་མཐར་ཕྱིན་པའི་དོན་དུ་ཞིབ་འཇུག་བྱེད། ཞིབ་འཇུག་བྱས་གནད་དོན་དེ་ཚོ་གནད་དོན་འདི་དང་འདི་འདྲ་བ་ཤེས་སོང་ན་ཨ་ནི་ང་ཚོའི་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཟེར་དེ་ཏོག་ཙེ་ཏོག་ཙེ་ཅིག་ཨ་ལ་མི་ཡོང་ང་བསམ་གྱི་འདུག་འོ་འདི་ག་རེ་ཟེར་ན། དེ་རིང་འདིར་ཞུ་ཡས་ཀྱི་དེ་འདྲའི་དོན་དག་ཅིག་རེད་བ། འོ་དོན་དག་དེ་འདྲ་ཅིག་དེ་དོན་དག་ཅིག་ད་རུས་རྫས་ཞེས་པ་དེ་དེ་འདྲ་ཅིག་ཨ་ནི་ཤའི་ཤེའུ་ལ་སོགས་པ་འདི་ཡང་ག་རེ་ཟེར་ན་ཤེའུ་སྐྱེ་ཡས་འདི་འདྲ་ག་རེ་ཟེར་གཙོ་བོ་ཟས་སྐོམ་བསྟེན་རྒྱུ་རེད་མ་གཏོགས་སྨན་བསྟེན་ཡས་འདི་འདྲ་ཞེ་པོ་འདི་འདྲ་ཡོད་མ་རེད། ཞེ་པོ་འདི་འདྲ་ཡོད་མ་རེད། ཡིན་ན་ཡང་1994 95་དེ་བ་ཅིག་ལ་ང་ཚོ་གི་སྔ་མ་འཕྲོད་བསྟེན་གྱི་སློབ་གྲྭ་གི་ང་ཚོའི་རྒན་ལགས་ཤིག་རྒན་ལགས་ཅིག་གིས་རྒྱ་ནག་གི་རྒན་ལགས་ཅིག་དང་ད་སྐབས་དེ་དུས་འབྲེལ་བ་བྱས་བྱས་ནས་བོད་སྨན་ལ་ཡང་ཤ་སྐྱེ་གི་སྨན་ཡོད་རེད། སྐབས་དེ་དུས་བཀའ་འདྲི་ཞུས་ཚེ་ང་ཚོའི་སློབ་དཔྱོད་ཁང་སླེབས་སོང་། དེ་དུས་ངའི་རྨ་དེ་བལྟས་པ་ཁོ་དུས་ང་ཆེ་ཆེ་ཅིག་མ་གཏོགས་སློབ་ཚན་ཁྲིད་མ་ཤེས་ཀྱི་མེད། ཁོ་དུས་རྨ་ལག་པ་འཆང་མེད། ཆེ་ཆེ་ཅིག་སློབ་ཚན་ཁྲིད། ད་དེ་འདྲ་ཡོད་མ་རེད་ཟེར་ལབ་ཡོད། ད་ཁོ་དུས་ཁོ་ཚོ་བློས་བཏང་ཡིན་པ་རེད། ཞུ་བ་གྱིས་དུས་གོ་མ་གྱིས་གོ་མ་གསོ་བ་དེར་མིན་ཤེའུ་སྐྱེ་ཡ་སྨན་བཅོས་སུ་འདུག་ཤེའུ་སྐྱེ་ཡ་སྨན་བཅོས་སུ་འདུག་འདི་དེ་རིང་དེ་བསྟན་མེད་ཨ། ཤེའུ་སྐྱེ་ཡ་ག་རེ་ཟེར་སྨན་བཅོས་སུ་འདུག་ཤེའུ་སྐྱེ་ཡ་སྨན་བཅོས། ཡིན་ནའི་ཤེའུ་ཉེའུ་སེའུ་ཚང་མ་ག་པར་བསྟེན་དགོས་རེད་ཟེར་ན་ཟས་བཅུད་ལ་བསྟེན་རྒྱུ་ཡིན་པ་གཏན་འཁེལ་རང་རེད། འདི་གཏན་འཁེལ་རང་རེད་འདུག་ཟེར། ད་དེ་ནས་ཞོར་ལ་དེ་འདྲ་ཅིག་ཞུ་གི། ད་ལྟ་ག་རེ་ཟེར་རུས་པའི་ནང་ལོགས་ནས་ད་རུས་ཆག་ནང་ལོགས་ནས་ཉེན་ཆེ་ཤོས་ཀྱི་གོང་མ་རེད། གཉིས་པ་དེ་ག་རེ་ཟེར་མཇིང་ཚིགས་རུས་པ་རེད། ལྷ་བ་ཅན་རུས་པ་མཇིང་ཚིགས་རུས་པ་རེད། དེ་ནས་ག་རེ་ཟེར་སྐེད་པ་ཆག་པ་ལ་སོགས་པ་སྐེ་ཚིགས་རུས་པ་དེ་ཉེན་ཁ་ཆེ་ཤོས་རེད། གོང་མ་ཉེན་རུས་པ་ཆག་ཉེན་ཁ་ཆེ་ཤོས་ཀྱི་ནང་དུ་ཀླད་པ་རེད། ནང་དུ་ཀླད་པ་རེད། མཇིང་ཚིགས་རུས་པ་ཉེན་ཆེ་ཤོས་དེ་ག་རེ་ཟེར་ན་ནང་དུ་རྒྱུངས་པ་ཡོད་རེད། དེ་ནས་མར་ཆག་ཀླད་པ་དེ་འོག་དེ་ནས་མར་ཆག་ད་ལྟ་ཆག་བདེ་ཤོས་དེ་ག་རེ་ཟེར་སྐེད་པ་ཆག་པ་དེ། འདི་ཡང་ག་རེ་ཟེར་རྒྱུངས་པ་ཡོད་རེད། ཉེན་ཆེ་ཤོས་རེད། ད་དེ་ནས་སྐེད་པ་ཆག་པའི་སྐབས་ལ་ཡང་སྐེད་པ་ཟེར་ན་མཇིང་པ་དང་ད་དེ་ན་ད་ལྟ་དེ་སྐེ་ཡི་རྨ་གསོ་བའི་སྐབས་ལ་ཡང་། སྐེ་ཡི་རུས་པ་དེ་ཆག་ན་ཉེན་ཁ་ཆེན་པོ་ཞེ་པོ་རེད་ད། དེ་ནས་དེའི་གནད་དོན་དེ་གཤམ་དུ་ཡོད་དེ། དེ་ངས་སུབ་ཆ་དེ་གཞན་དག་ཅིག་བཞག་ད་ངས་རུས་པ་གཅིག་པོ་ཞིག་མཁར་དང་བྱེད་ཐབས་རྩ་ཟེར་སོགས་ག་དེ་བྱང་པ་རྒྱ་ཚ་བྱང་པ་རུས་གཏད་རིང་པོ་ཞུགས། འོ་ཟེར་ཚིག་དེ་འདྲ་ཅིག་ཡོད། སྐེའི་མཁར་དང་མཁར་གྱི་རྩར་ཟིན་པ་དེ་ཁ་ཅིག་འགྲེལ་བཤད་རྩ་ཆུ་བ་རུས་པ་ཟེར་གྱི་འདུག་འོ་དེ་ལས་འགྲེལ་བཤད་འདི་རྦད་དེ་ནོར་ད། རྩ་སོགས་ཐག་ཉེ་པོ་དེ་པ་ལེན་ནས་ཉེན་ཁ་ཆེན་པོ་རེད་ད་གསུངས་ད། མཁར་དངོས་དང་ཁ་ཙམ་ལེན་ད་དེ་རྦད་དེ་ཉེན་ཁ་ཆེན་པོ་ཞེ་པོ་རེད་གསུངས་ད། ལྷག་པར་དུ་སྐེ་ཡི་མཁར་གྱི་རུས་པ་དེ་ནས་ཡང་ཕྱི་ནང་རྒྱུག་པ་ཞེས་པའི་རྩ་ཅིག་ཡོད་རེད། ཕྱི་ནང་རྒྱུག་པའི་རྩ་དེ་རྦད་དེ་ག་རེ་ཀླད་པ་བཀྲུ་བའི་དྭངས་མ་ཉེ་འབྲེལ་བྱེད་མཁན་གྱི་རྩ་ཏིག་ཏིག་ཅིག་རེད། གཅིག་ག་རེ་ཟེར་གཉིད་ལོག་བར་རྩ་རེད། གཅིག་ག་རེ་ཟེར་ཕྱི་ནང་རྒྱུག་པ་འདིའི་རྩ་དེ་རེད། དེ་ཤེས་ལྡན་ཡིད་ཤོད་ན་ག་རེ་ཟེར་བཀྲུས་གཏོང་བ་ཟེར་རེད། འདི་ག་པར་འགྲོ་ཀླད་པའི་ཇི་ཞིབ་ན་རྒྱུག་འོག་ནས་རུ་ཀླད་པའི་སྦུག་རུ་ཡར་རྩ་ཡི་དྲ་བ་ཅིག་ཆགས་འགྲོ་གི་རེད། འདིའི་ནང་གི་རྩ་ཏིག་ཏིག་ཅིག་རེད། འདི་ཉེན་ཁ་རྦད་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད་ཨ། ཡིན་ནའི་འདིའི་ནང་དུ་འདིའི་སྐེའི་རུས་པ་དེ་ཆག་སོང་ཕལ་ཆེར་ནད་པ་ཤི་རེད་ཨ། འོ་དེ་ཕལ་ཆེར་ནད་པ་ཤི། གལ་སྲིད་འཚོ་བ་བྱས་ལས་པ་ཡིན་པ་ཡིན་ན་ཨ་ནི་ཡང་དེ་འཚོ་བ་ཡིན་ན་ད་དེ་རྦད་དེ་ད་ཡག་པོ་ཞེ་པོ་ཅིག་རེད་ཨ། ཡིན་ནའི་འདིའི་ནང་དུ་ག་རེ་གསུངས་འདུག་ངས་འདིར་ཚིག་རྐང་གཅིག་འདི་ལྟ་ཡིན། དེ་ཁྱེད་རང་ཚོ་གཟིགས་རོགས་གནང་ཨ། ངས་ད་ལྟ་ནད་ཐོག་གི་རྒན་ལགས་ཁ་ཤས་ཅིག་ལ་ཞུས་ཡོད་དེ། ང་ལ་ཡང་ལས་སྐྱེ་མོ་ཞིག་ད་དེའི་རྗེས་མའི་ལག་ལེན་གནང་ད་དེ་འབའ་ཞིག་གི་མར་ངས་འདི་མན་ངག་ཞེ་པོ་ཅིག་རེད་ཤག་ཟེར། ཡང་ན་ད་ལྟ་ཅིག་ང་ཚོ་ནམ་རྒྱུན་རུས་པ་ཆག་པ་དང་འདི་འདྲ་བྱུང་སོང་ན་ཞིང་པ་རྣམས་ཀྱིས་འདི་བྱེད་ཀྱི་འདུག་ཨ། ཞིང་པ་དང་ད་ངས་འབྲོག་པའི་ས་ཁུལ་ཞེ་དྲག་ཧ་གོ་ན། ཨོ་གྲོང་པ་ཡོད་ཚེ་སྐྲག་པོ་ཅིག་རྡོ་རྒྱུ་པ་ཡོད་པས། རྡོ་རྒྱུ་པ་ཡོད་ད་རྡོ་རྒྱུ་པ་བརྡུང་བྱས་ཚུར་ཆུ་ལ་ཆུའི་ནང་བསྐོལ་བྱས་གཏོང་བྱས། རྒྱ་མཚན་ཅོག་ལ་ཡོད་པ་འདུག་རྒྱ་མཚན་ཅོག་ལ་ཅིག་ཏུ་བརྡུང་བྱས་བསྐོལ་གཏོང་གི་དེ་ཉེན་ཁ་ཆེན་པོ་ཞེ་པོ་རེད་ད། རེད་བ། དངུལ་ཆུ་ཐུག་པར་དཔེ་རེད་བ། ད་ལྟ་ཁ་སང་ང་ལ་སྨན་པ་ཅིག་འདུག་དེ་བ་ཅིག་ད་དུས་ཚོད་དེ་ཡང་བྱས་ན་ང་ཚོ་ཡང་དུས་ཚོད་ནས་ག་ས་གར་གོ་གི་རེད་བ། སྨན་པ་ཅིག་འདུག་ག་ང་ཚོ་ཡང་སློབ་གྲྭ་རྒྱུགས་རྒྱུ་སྨན་པ་རེད་མ་རེད་མི་འདུག་ག་རུས་ཁོག་ཆག་ཙང་སྨན་པ་ཁོ་རང་ཚོ་དེ་མིའི་དེ་ནས་རྒྱ་མཚན་ཅོག་ལ་དུ་ག་ཚོད་དུ་ག་བལྟས་ཚེ་དེ་བརྡུང་ནས་མ་དེ་ཁ་ལ་སྒོ་མ་ཟེར་འདུག་འོ་ཙི། ཨེམ་ཆི་ཞེ་པོ་དེ་འདྲ་འདུག་བ། ད་ནི་ང་ཚོ་དངོས་གནས་དྲང་གནས་ཀྱི་སློབ་གྲྭ་ཐོན་དུས་ཀྱི་དེ་འདྲ་བྱེད་གནང་མཁན་མ་རེད། བྱེད་ནུས་མཁན་མ་རེད། རེད་བ། དངོས་གནས་དྲང་གནས་རེད་བ། དེ་ཚོ་དཔེ་དེ་ཡིན་ནའི་ཅོག་ལ་ཡིན་ནའི་དེ་ཚོ་ང་ཚོ་རྒྱ་མཚན་ཅོག་ལ་དུ་འདོད་སྦྱོང་བྱས་བྱས་ནས་ཨེ་ནི་སྨན་པ་དེ་མ་རེད། ཁོ་རང་གཅིག་པུ་ཐུག་མ་གམ་ཅིག་ག་པ་དང་ག་པ་ཡོད། ང་ཚོ་སྨན་དེ་འདོད་སྦྱོང་ཅོག་ལ་30་དང་གཅིག་དང་ཟུག་རེད་མ་གཏོགས་དེ་འདྲ་བཏང་གི་མ་རེད། ཡིན་ནའི་སྟབས་སེང་བཏབ་ཡིན་ན་སྟབས་སེང་ཆིག་ཐང་གཏོང་སྲོལ་ཡོད་རེད་བ། སྟབས་སེང་ཆིག་ཐང་བཏང་ཡོད་བ། སྟབས་སེང་ཆིག་ཐང་བཏང་པ་ལས་སྟབས་སེང་གི་དེའི་སྟེང་དུ་ཤིང་མངར་ཏོག་ཙམ་གནང་བལྟས་ན་དེ་ཏིག་ཏིག་ནང་ཏིག་ཏིག་རེད་ད། དེ་ལག་ལེན་གནང་ཨ། ཁྱེད་རང་ལྷག་པར་དུ་ནད་ཐོག་ཕྱག་ལས་གནང་མཁན་ཚོ་ཡིན་པ་ཡིན་ན། ཤིང་མངར་དེ་ཞེ་པོ་རེད་ད། ཀྲུང་ལུགས་གསོ་རིག་ནང་ལ་ཤིང་མངར་དེ་ད་ལྟ་འདིའི་ནང་ལ་ཁོ་ཚོའི་སྨན་བཅོས་ནང་དུ་འདི་ཡང་སྐབས་འདི་ང་ཚོ་གི་མན་ངག་གི་སྨན་བྱས་ན་ཁོ་ཚོ་གི་སྨན་གཞན་པ་མང་པོ་ཅིག་ལ་བཏང་གནང་གི་རེད་ད། ཡིན་ནའི་འདི་བཏང་ནས་ནུས་པ་ག་འདྲ་འདུག་ང་དེ་རིང་འདིར་བཤད་གལ་མེད། འདི་བཏང་སོང་སྟབས་སེང་ཆིག་ཐང་ནང་ལ་ནུས་པ་ལྡབ་འགྱུར་གྱི་ག་རེ་ཟེར་ན་ནུས་པ་ཆེ་བ་ཞིག་ཐོན་གྱི་རེད་ད། ཡིན་ནའི་ཁ་ཅིག་སྟབས་སེང་གི་དེ་གྲོགས་ཨ་འདྲ་རེད། ཤིང་ང་བལྟས་ཟེར་ན་བཏུང་བདེ་བ་ཡོད་རེད་ཟེར་མདོག་ཁ་པོ་རེད་དེ། དེ་ཁྱེད་རང་རྗེས་མའི་ཞིབ་འཇུག་གནང་། དེ་ཁྱེད་རང་ཞིབ་འཇུག་གནང་། ཡང་ཁ་ཅིག་ཁ་བདེ་པོ་ཞེ་པོ་ཅིག་དེ་ཡོད་ད་ཡ། རེད་པ། གཏོང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་འདྲ་བཤད་མཁན་དེ་འདྲ་ཡོད་ཨ། འོ་དེ་དགོངས་པ་དེ་འདྲ་ཡང་གཅིག་བཞེས་རོགས་གནང་ཨ། གཅིག་ཡོད། ད་སྐད་ཡིག་རྩ་གནས་སྐབས་ལ་ཡང་ད་ལྟ་སློབ་གྲྭ་2000་བར་ཙམ་ཞེས་པ་ད་དེ་རྒྱུ་མཚན་ཞིབ་ཞིབ་ད་ལྟ་དེ་རིང་དེ་ལབ་གི་མེད་ཨ། ད་དེ་དེ་རིང་ང་ཚོ་དེ་རྨ་དེ་བར་དུ་ལབ་གི་མེད་ཨ། ད་དེ་ནས་ད་ལྟ་ག་རེ་ཟེར་ན་ད་ལྟ་དེ་རྨ་སྤྱིའི་སྐབས་ལ་ཡང་ག་རེ་ཟེར་རྨ་ཡི་སྐྲངས་པ་གསུམ་ཅིག་བཤད་ཡོད་རེད། སྐྲངས་པ་གསུམ་བཤད་པ་ཙམ་རྨ་ཡི་རིགས་པ་40་ལྷག་ཙམ། 40་ལྷག་པའི་ནང་ལོགས་ནས་ད་ང་ད་ལྟ་འདི་བཤད་གི་ད། རིགས་པ་40་ལྷག་ཙམ་དེའི་ནང་ལོགས་ནས་ང་ཚོ་བོད་ལུགས་གསོ་བ་རིག་པ་ནས་ངས་ད་ལྟ་ང་ཚོའི་སློབ་གྲྭ་ལ་ཡང་ད་ལྟ་པེ་ཅིང་ཀྲུང་ལུགས་སློབ་གྲྭ་ཆེན་མོ་གི་ག་རེ་ཟེར་ན་རོགས་སྐྱོར་གྱི་ད་ལྟ་ལོ་ལྟར་རེ་བཞིན་མཁས་དབང་དེ་འདྲ་ང་ཚོ་བོད་ལྗོངས་གསོ་རིག་སློབ་གྲྭ་ཆེན་མོའི་ཚན་པ་ཁག་ལ་ཡོད་རེད། ང་ཞིབ་འཇུག་སློབ་མའི་ཚན་ཁག་ནང་དུ་ལོ་གསུམ་ད་ལྟ་ཅིག་གི་ད་འགན་འཁུར་བྱས་ནས་སྡོད་པའི་སྐབས་ལ་ཀྲུའུ་རིན་འགན་འཁུར་བྱས་ནས་སྡོད་པའི་སྐབས་དེར་ཨ་ནི་གསོ་རིག་ཚན་ཁག་ནང་དུ་2008་ནས་11་བར་དུ་ལོ་གསུམ་བསྡད་པའི་སྐབས་ལ་ཡང་ག་རེ་ཟེར་ན་པེ་ཅིང་ཀྲུང་ལུགས་གསོ་རིག་སློབ་གྲྭ་ཆེན་མོའི་མཁས་དབང་ཏིག་ཏིག་གཉིས་ངའི་ད་ལས་རོགས་སུ་ད་བཏང་གནང་སོང་། དེ་དུས་ཙམ་ན་ཨ་ནི་ཀྲུང་ལུགས་གསོ་རིག་སྐད་ཆ་དེ་ལ་བྲིས་ཡས་ཀྱི་གོ་སྐབས་ཞེ་པོ་ཅིག་རག་སོང་ཨ། གོ་སྐབས་ཞེ་པོ་ཅིག་རག་སོང་། ངས་མཁས་དབང་གཉིས་ཀ་ལ་དྲིས་པ་ཡིན། ད་སྐབས་དེ་དུས་འདི་ཅིག་དྲིས་པ་ཡིན། རྨ་ལ་བླ་གཉན་གྱི་ནད་དེ་འདྲ་ཞུགས་སོང་ན། བླ་གཉན་རིགས་པ་དེ་འདྲ་ཞུགས་སོང་ན། ཨ་ནི་དེ་ཚོ་ཡང་ཕྱོགས་ག་རེའི་ཐོག་ནས་ཀྲུང་ལུགས་ཀྱི་གསོ་རིག་གི་བསམ་བློ་གཏོང་གི་ཡོད་ཟེར། དེ་གལ་སྲིད་ཡོད་མ་རེད་ཟེར། ད་ཡིན་ན་ཁོ་རང་གི་ཁ་ཕྱོགས་དེ་ལོགས་ཀ་རེད། ད་ཞིབ་འཇུག་བྱེད་ས་འདུག་ག་ཡང་ཁོ་རྨ་ཡི་སྐོར་ད་དེ་འདྲ་རེད་མི་འདུག་ཨ། ང་ཚོ་གི་བོད་གསོ་བ་རིག་པའི་རྨ་ལམ་དུ་མི་འཇུག་པར་གེགས་བྱེད་མཁན་ངོས་ནས་ཆ་བཞག་པ་ན་ཨ་ནི་དུ་བ་ངོས་ནས་རླུང་མཁྲིས་བད་ཀན་ཡོད་པ་གཏན་འཁེལ་བྱས། ནད་པའི་ཟས་སྤྱོད་ཡོད་པ་བྱས། ཟས་སྤྱོད་ཡོད་པ། ཟས་སྤྱོད་ནང་ལོགས་ནས་ལྷག་པར་ག་རེ་ཟེར་ན་རྟ་ཡི་འགྲམ་པ་དང་ཟེར་བ་དེ་རེད། ལྷག་པར་དུ་ང་ཚོ་རྒྱུད་བཞི་དེ་ཡུལ་དུས་དང་ཉེ་བར་འཚམ་པའི་སྒོ་ནས་བརྩམས་པ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་འོ་རྨ་ལ་ཡང་ཉི་མ་ཕོག་ན་ཉི་མས་རེག་པ། ལྷག་པར་དཔེར་ན་བྱང་ཐང་ལྟ་བུ། ལྷ་ས་ལ་འདུག་དང་པོ་ལྷ་བ་ཞེ་པོ་བརྒྱབ་སོང་ང་། འོ་དེ་རྨ་དང་རྨ་བྱེད་པ་བཞག་ལྷ་བ་ཞེ་པོ་བརྒྱབ་རླུང་བུ་ཞེ་པོ་བརྒྱབ་སོང་ན་ལྷགས་པས་རེག་པ། ཉི་མས་རེག་པ། འོ་དེ་ཚོ་ཕྱོགས་ཞིབ་ཕྲ་ཞིབ་པོ་དེ་ནས་རིགས་པ་བརྒྱུད་དེ་རེད། ཞིབ་འཇུག་ཞིབ་པོ་གནང་འདུག་ག་ཐ་ན་སྡུག་ཤོས་ག་རེ་ཟེར་ན་སེམས་ཁམས་ཐོག་ནས་འཇིགས་སྐྲག་གིས་རེག་པ། འཇིགས་པས་རེག་པ། རེད་པ། འཇིགས་པས་རེག་པ། འདི་འདི་འདྲ་ཞེ་པོ་ཅིག་ཡོད་ཚུལ་འདུག་གཡང་ལ་ཕུག་ལྷུང་དེ་ཡོད་འདུག་འཕྲུལ་འཁོར་ནང་བརྡབ་དེ་ཡོད། ཧོབ་དེ་འཕྲུལ་འཁོར་བརྡབ་རྒྱག་དེ་རེད་པ། ནད་པ་རྦད་དེ་ཏིག་ཙམ་རྨ་ལ་ཚ་བ་སྐྱེས་ཞེ་པོ་འདུག་དེ་ཚོ་འཇིགས་པས་རེག་པ་རེད། དེ་ཚོ་འཇིགས་པས་རེག་པ་རེད། འདི་མ་ཡིན་པ་ཚོ་ཞེ་སྡང་གིས་རེག་པ། འདོད་ཆགས་ཀྱིས་རེག་པ། འོ་འདི་འདྲ་འདུག་ག་འདི་འདྲ་གི་སེམས་ཁམས་ཀྱི་ཤིན་ཏུ་ཕྲ་བའི་འདི་འདྲ་གནས་ཚུལ་ཐོག་ཏུ་ཞིབ་འཇུག་བྱས་ནས་རྨ་ཡི་རིགས་པ་ལ་ཡང་འདི་འདྲ་ཞིབ་འཇུག་གནང་པ་དེ་ཤིན་ཏུ་ནས་ཕྲ་བའི་རིགས་པ་ཅིག་རེད་ཤག་དེ་ཚོ་རྩ་ཆེན་པོ་ཞེ་པོ་ཅིག་རེད་ཤག་ཨོ། རྨས་མ་གཅིག་ལ་རྨས་མ་མ་གཞི་མཚོན་པར་རྨས་མ་ཆགས་པ་རེད་དེ། ཡིན་ནའི་རྨས་ནད་པ་ཁོ་ལ་རེད་རྨ་དེ་གཅིག་གསོ་བའི་ལམ་དུ་གེགས་བྱེད་རིགས་པ་དེ་བླ་གཉན་ནད་དེ་ཚོ་རེད། བླ་གཉན་ནད་མང་པོ་ཞེ་པོ་རེད་ད། བླ་གཉན་ནད་དེ་ད་ནི་ལུས་ད་ལྟ་ག་རེ་ཟེར་ནད་པའི་ཟས་སྤྱོད་དང་འབྲེལ་བ་ཡོད་པ་ཙམ་མ་ཟད་ད་དུང་གི་ནད་པའི་ག་རེ་ཟེར་ན་སེམས་ཁམས་དང་ཡང་ག་རེ་ཟེར་ན་འབྲེལ་བ་ཆེན་པོ་ཞེ་པོ་ཡོད་དེ་གསུངས་འདུག་འདི་འདྲ་ཡིན་དུས་ཟེར་ན་ང་ཚོ་ག་རེ་ཟེར་ན་ཨ་ནི་འདིའི་ནང་དུ་ག་རེ་ཟེར་ན་རིགས་པ་དེ་གྱད་མང་པོ་ཅིག་བཤད་རེད། དེ་ནས་དེ་རིང་འདིའི་ནང་གི་རིགས་པ་དེ་དུས་ནས་རླུང་མཁྲིས་བད་ཀན་གསུམ་གྱི་སྐྲངས་པ་གསུམ་ཅིག་ལ་བཏོན་མེད། གསུམ་ཅིག་ལ་བཏོན་མེད། ཡིན་ནའི་སྐྲངས་པ་རྨ་ཡི་ད་ལྟ་ག་རེ་རྨ་ཡི་གསོ་ཐབས་ཀྱི་རྩ་དོན་ནང་ལ་ཐོག་མར་སྐྲངས་པ་བྱུང་དང་བར་དུ་རིགས་པ་བྱུང་དང་ཐ་མ་ཤ་བོ་གསོ་བ་ཞེས་ན་སྐྲངས་པ་བྱུང་བ་ཞེས་པ་དེའི་ནང་དུ་རྨ་ཡི་སྐྲངས་པ་གསུམ་ཅིག་ཡིན་གཅིག་མིན་གཅིག་ཤེས་དགོས་འདུག་རྨ་ཡི་སྐྲངས་པ་གསུམ་དེ་རླུང་མཁྲིས་བད་ཀན་རླུང་གི་སྐྲངས་པ་མཁྲིས་པའི་སྐྲངས་པ་བད་ཀན་སྐྲངས་པ་འོ་དེ་ལ་སྦྱར་བྱས་ནས་ཨ་ནི་སྐྲངས་པའི་གི་མདོག་སྐྲངས་པའི་གི་མངོན་ཚུལ་སྐྲངས་པའི་གི་ན་ཟུག་འཛག་པ་འོ་ད་དེ་འདྲ་ཅིག་མ་ངས་རེའུ་མིག་ཅིག་ལ་བཀོད་བྱས་ནས་ཨ་ལས་སྐྲངས་པ་གསུམ་ཅིག་ངོས་འཛིན་རེད། སྐྲངས་པ་གསུམ་དེ་ངོས་འཛིན་བྱེད་ཐུབ་པའི་རྗེས་ལ་ཡང་ཨ་ནི་ངས་སྦྱར་གྱི་སྨན་བཅོས་དེ་ག་ཨ་ནི་བསམ་གཏོང་རྒྱུ་དེ་རེད། ཡིན་ནའི་རྨ་སྤྱི་གསོ་བའི་སྐབས་ལ་ཡང་ག་རེ་ཟེར་ན་དང་པོ་དེ་སྦང་མ་བེད་སྤྱོད་གནང་ཡོད་རེད། གཉིས་པ་བསིལ་བའི་ལྗིད་བེད་སྤྱོད་གནང་ཡོད་རེད། གསུམ་པ་གཏར་ཁ་བེད་སྤྱོད་བྱས་རེད། གསུམ་པ་བཞི་པ་དེ་ག་རེ་ཆུ་ཚན་རྔ་བར་བེད་སྤྱོད་བྱས་ཡོད་རེད། ཐ་མ་ག་རེ་ཟེར་ན་རྩ་སྦྱོང་དང་གཏོར་སྦྱོང་བཏང་བྱས་དེ་འདྲ་ཅིག་བྱས་ཡོད་རེད། དེ་དེ་རིང་ཨ་ལ་སྔོན་ལ་ཡང་ག་རེ་ཟེར་ན་མདོར་བསྡུས་ཙམ་ཅིག་ཞུ་གི་ཡིན་ཟེར་བ་འོ་དེ་རེད། ད་དེ་ནས་འདི་བྱས་ཅིག་འབྲས་སྤྲོས་མང་ཞེས་པ་ཞིག་ད་དེ་ཡང་ཅིག་ཞུ་གི་ཡིན། དེ་ཡང་དེ་ང་ཚོ་དེ་ཡིན་ད། གཅིག་ཡིན་ན་ཞིབ་འཇུག་པ་ཚོ་ལ་ཆ་བཞག་ཞིབ་འཇུག་འདི་འདྲ་བྱེད་དགོས་འདུག་ཟེར། གཉིས་ག་རེ་ཟེར་ན། སློབ་གསོ་སློབ་ཁྲིད་ལས་ཀ་བྱེད་མཁན་གཅིག་བྱས་ན་སློབ་མ་ཚོ་ལ་བསམ་བློ་འདི་འདྲ་གཏོང་དགོས། ང་ཚོ་རྒྱུད་བཞི་ནང་གི་བརྡ་ཆད་ཁག་ཅིག་གི་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་མ་རེད། ཡིན་ནའི་མཁས་པ་རྣམས་འགྲེལ་བཤད་རྒྱག་གི་རེད། དཔེར་ན་ཡང་ག་རེ་བད་ཀན་ལས་བྱུང་བའི་རྨ་ཡི་རིགས་པ་དེ་འདྲ་དེ་ནས་བྱུང་བསྡད་ཡོད་དེ་ལ་ཡང་ག་རེ་ཟེར་ན་འབྲས་སྤྲོས་མང་ཟེར། འབྲས་སྤྲོས་མང་ཞེས་པ་དེ་འགྲེལ་པ་མཁན་རྣམས་ག་རེ་ཟེར། ཉལ་ཉོས་མང་། ལེ་ལོ་མང་ཟེར། ད་ཉལ་ཉོས་མང་ཟེར་ག་རེ་འགྲེལ་ཅིག་ག་རེ་ཟེར་ཉལ་ཉོས་མང་ཟེར་ན་ཡང་ཧ་ཅང་གོ་གི་ཡོད་མ་རེད། ད་ནི་ངས་དུ་བ་ནང་ནས་བཅས་ཞིབ་འཇུག་བྱས་བྱས་ནས། རླུང་གི་སྐྲངས་པ་ལ་བྱུང་བའི་རྣག་ཆུ་སླ་བ་རེད། མཁྲིས་པ་ལས་བྱུང་བའི་རྨ་དེ་ནས་ཡང་རྣག་ཆུ་མང་དུ་འཛག་པ་རྣག་དང་སོ་སོའི་མིག་མཐོང་རྒྱུ་ཡོད་པ་ཅིག་མང་དུ་འཛག་ཡོད་རེད། ཁྲག་ལས་གྱུར་པ་དེ་ནི་ག་རེ་ཟེར་ན། ཁྲག་མང་དུ་འཛག་ཡོད་རེད། འོ་ན་བད་ཀན་ལས་གྱུར་པ་ཞེས་པ་དེ་འབྲས་སྤྲོས་མང་ཟེར་ག་འདྲ་ཞིག་གོ་རྒྱུ་ཡོད་རེད་ཟེར་ན། ནམ་རྒྱུན་ང་ཚོས་རྒྱུན་དུ་བཤད་པའི། ཁྲག་དམར་ཆུ་སེར་ཞེས་པ་དེ་རེད། ཁྲག་དམར་རྣག་ཞེས་པ་དེ། ཁྲག་ཡང་མ་ཡིན་རྣག་ཡང་མ་ཡིན་ཆུ་སེར་མ་ཡིན་སྦྱོར་བ་འོ་འདིའི་མིང་ལ་ཡང་འབྲས་སྤྲོས་མང་ཟེར་ད། འོ་འདི་ལྟ་བུ་ཅིག་ཡིན་ཨ། འོ་འདི་འདྲ་ཅིག་ ད་དེ་རྨ་ཆུའི་གསོ་ཐབས་ནང་དུ་ག་རེ་ཟེར་ན་འོ་དེ་འདྲ་ཅིག་ཚིག་དེ་འདྲ་ཅིག་ཡོད་རེད་ཨ། ད་དེ་ནས་གཤམ་དུ་ག་རེ་ཟེར་ན་ཐོག་མར་སྐྲངས་པ་བཅོས་བར་དུ་རུས་པ་བཅོས་ཐ་མ་ཤེའུ་གསོ་བ་དེ་ནས་ཐོག་མཐའ་བར་གསུམ་དུ་ཟས་སྤྱོད་འཕྲོད་དང་མི་འཕྲོད་བསྟེན་ཞེས་པའི་ཚིག་ཅིག་ཡོད་རེད། ད་དེའི་ནང་ཟས་སྤྱོད་འཕྲོད་དང་མི་འཕྲོད་བསྟེན་ཞེས་པ་དེ་དེ་སྐྱིན་པ་ཚེ་དབང་གིས་ད་དཔེ་མི་སྲིད་མཁས་པ་ཆེན་པོ་རེད་ད་སྐྱིན་པ་ཚེ་དབང་། ད་ནི་བློ་ཁོག་ཆེན་པོ་ཞེ་པོ་རེད་ད་ཡ། རྒྱུད་བཞིའི་རྩ་ཚིག་མང་པོ་ཅིག་ལ་ཟུར་སྐྱོན་ཡོད་རེད། དངོས་གནས་དྲང་གནས་མཁས་པ་རེད། མཁས་པ་ཡིན་སོང་ཙང་ཁོ་རང་གི་དགོངས་པ་གི་འདི་ལ་བརྟེན་བྱས་ནས་ཨ་ནི་རྒྱུད་བཞིའི་རྩ་ཚིག་ཟུར་སྐྱོན་བསྐྱོན་པ་རེད། ཡིན་ནའི་ཕྱིས་སུ་ཟུར་མཁར་བ་གིས་ག་རེ་ཟེར་ན་སྔར་གྱི་དྲང་སྲོང་མངོན་ཤེས་ཅན་དེ་དང་རྒྱལ་པོ་མཁས་གྲུབ་དམ་པའི་གདམས་པ་ལ་བསྲེ་ལྷད་བྱས་ན་བྱིན་རླབས་ཡལ་བར་འགྱུར། དེ་ཕྱིར་བཅོས་སུ་མི་རུང་ཕྱི་རབས་རྣམས་སུ། རྒན་དབང་འདུས་ལགས་གསུངས་པ་ནང་ལྟར་རེད། རྡོག་རྫིས་ཐེབས་པ་མ་བྱེད་ཨ་ཟེར་འདི་རེད་ཨ། རྒྱུད་བཞིའི་ཚིག་ལ་ལམ་སང་ལམ་སང་བཟོ་བཅོས་མ་སྐྱོན་ཨ་ཟེར། ད་དངོས་གནས་དྲང་གནས་རེད་འདུག་བ། བསམ་བློ་ཡག་པོ་མ་བཏང་ན། ང་རང་གིས་ད་ལྟ་དེ་གི་དཔེར་ན་རྒན་ཚེ་རིང་རིན་པོ་ཆེ་དྲང་སྲོང་ཞབས་རིག་པ་སྐབས་དེ་དུས་ཟས་དང་སྤྱོད་ལམ། སྐྱིན་པ་ཚེ་དབང་དགོངས་པ་བཞེས་ཤག་ཟེར་ཟས་དང་སྤྱོད་ལམ་འཕྲོད་དེ་མི་འཕྲོད་པ་ཅིག་ག་བྱས་པས། གཞུག་ལ་བསམ་བློ་བཏང་དུས་ཨོ་ད་དེ་འདྲ་རེད་མི་འདུག་ལྟ་དུས་ཟས་དང་སྤྱོད་ལམ་འཕྲོད་དང་མི་འཕྲོད་པ་རང་སྟེ་རེད། འཕྲོད་པ་ཡང་སྟེ་མི་འཕྲོད་པ་ཡང་སྟེ་ཡས་རེད། དངོས་གནས་དྲང་གནས་རེད་འོ་དེ་འདྲ་ཡ། དཔེར་ན་ཡ་རྨའི་ལྗིད་ཚད་ཟེར་ཉ་པགས་ཤ་རྨ་ཁུ་བཤིག་པ་བྱེད། ཉ་པགས་ཤ་ཡི་རྨ་བཤིག་གི་ཡོད་རེད་རྨ་འབྱིད་ཀྱི་ཡོད་རེད། ཡིན་ནའི་མདེའུ་དམ་དང་རྨ་འབྲས་སྡུག་ལ་ཉ་པགས་ཤ་རྨ་ལ་མི་འཕྲོད་པ་རེད། ཡིན་ནའི་མདེའུ་དམ་པོ་བྱས་ནས་རྨ་ཁའི་ཡ་རྨ་ཡི་རྨ་འབྲས་དེ་རེད་ཤག་ཟེར་ཉ་པགས་ཤ་གཏོང་རྨ་བཤིག་གི་རེད་རྨ་བཤིག་མདེའུ་དེ་ཚོ་སླེབས་ཙང་ཨ་ནི་མ་གཏོང་ཨ་སོང་བ་རེད། འོ་འདི་དང་འདི་འདྲ་བ་ད་ཞིབ་དཔེ་མཚོན་ན་དུ་ནས་ཞིབ་པ་ཅིག་ཞུ་རྒྱུ་ཡོད་དེ་ཨ་ལ་དེ་འདྲ་བྱ་ཨ། འོ་དེ་བང་བ་ཞིག་དེ་ནས་གཉིས་པ་དེ་བསིལ་འཇིབ་རེད། བསིལ་གྱི་འཇིབ་ལག་ལེན་གསུམ་ཡོད་རེད། བསིལ་བའི་བླུགས་བྱས་བྱུག་དང་བདུག་བྱས་ན་ཞེས་པ་ཅིག་ཡོད་རེད། དེ་ནི་མ་འབད་ན་གཏར་ཁ་བྱེད་རྒྱུ་རེད། རྒྱུ་མཚན་དེ་ག་རེ་ཟེར་ཚ་རྒྱུ་མཁྲིས་པ་ཁྲག་ལ་གནས་པ་ཅིག་གང་ཉིད་གང་གི་རྩ་ལ་ཁྲག་ཤེད་མེད། མི་ངན་རྟའི་གྲལ་གནོན་མི་ནུས་དང་མཚུངས་ཤིང་། ད་དེ་ལུང་འདི་ཡག་པོ་ཞིག་ཡོད་ད། འཇིགས་མེད་ཁྱེད་རང་ཚོ་དཔྱད་རྩོམ་ར་ཅིག་བྲིས་པའི་ཚ་བའི་ནད་ལ་གཏར་ཁ་བྱེད་དགོས་པའི་རྒྱུ་མཚན་དཔྱད་རྩོམ་ར་ཅིག་བྲིས་པ་ཡིན་ན་ཡང་ལུང་འདི་དཔེ་མི་སྲིད་པའི་ཡག་པོ་ཞིག་ཡོད་ད། ལུང་འདི་དཔེ་རྨ་བྱི་གསོ་བའི་སྐབས་ནས་ཡོད་རེད། རྨ་བྱི་གསོ་བའི་སྐབས་ནས་ཡོད་རེད་ཨ། འོ་དེ་ཁྱེད་རང་ཚོ་ཕལ་ཆེར་རྒྱུད་བཞི་པར་མ་རྙིང་པ་ལ་ཞིབ་ཆ་བཅོས་མེད་ཞིག་དེ་ནས་ཡོད་ཨ། འོ་ཡ། ད་དེ་ནས་འོ་དེ་འདྲ་ཡ་ད་ལྟ་ག་རེ་ཟེར་ན། བྱོ་རྫི་ཞལ་ཤ་བྱ་བྱེད་དང་རྔམ་ར་ཞེས་པ་ཅིག་ཡོད་ཨ། རྔམ་ར་ཞེས་པ་ཅིག་ཡོད། ད་དེ་འདྲ་ཡིན་དུས་ཙི་ནས་བྱོ་རྫི་དེ་ག་རེ་ཟེར་ན་ང་ཚོ་ཆུ་སྦྲུལ་འདྲ་བའི་སྐྲངས་ལ་ཞལ་ཤ་བྱ་ཞེས་པ་ཅིག་ཡོད་ཨ། འོ་དེ། དེ་ད་ལྟ་ཕྱིས་སུ་ད་ལྟ་ང་ཚོ་གི། ད་ང་ཚོ་ལ་ཡ་ད་ལྟ་དེ་ང་ཚོ་གི་གྲོང་ཚོ་བཅའ་སྡོད་འགྲོ་སའི་གཉའ་ལམ་ཡ་གི། གཉའ་ལམ་མ་རེད་ད་ཁྱེད་རང་ཡ་གི་འབྲོག་པའི་ས་ཁུལ་ཅིག་ནས་ང་ཚོ་ལ་ཡ་ཆེ་ཆེ་རྨའི་ཆེ་ཆེ་དེ་ནས་མང་པོ་ཅིག་རྙེད་སོང་ཨ། འོ་དེའི་ནང་ན་ཆུ་གྲི་དེ་གྲི་ཅིག་འདུག་ཨ། ཆུ་གྲི་དངོས་གནས་གྲི་དེ་དངོས་གནས་ད་ལྟ་བྱོ་རྫི་ཞེས་པ་དེ་ཡིན་པ་འདྲ་འདུག་ད་ལྟ་ང་ཚོའི་སློབ་གྲྭའི་དེང་སློབ་གྲྭའི་སུ་ད་ང་རང་ཡོད་པ་ཕྱིན་བྱས་ཏེ་ཨ་ནི་ཆེད་མངགས་འདི་ག་རེ་ཟེར་ན། པར་ཅིག་པར་ཟེར་ཁོ་འདྲ་འདྲ་བ་ཅིག་འདྲ་པོ་འདྲ་པོ་ཆ་ཚང་ཅིག་བཟོས་བཞག་ཡོད། ད་སློབ་གྲྭར་བཞག་བཞག་ཡོད་ཨ། འོ་དེ། དེ་ནས་ད་ལྟ་ག་རེ་ཟེར་ན་ཨ་ནི། འདི། རྔམ་ར་ཅིག་རྔམ་ར་རྒྱག་ལུགས་རྒྱག་སྟངས་སུ། རྔམ་རའི་ལག་ལེན་འདི་ཡང་རྨའི་སྐབས་སུ་གསུངས་ཡོད་ད་གཞན་དག་པ་རྒྱུན་ནས་གསུངས་ཡོད་མ་རེད། རྨ་བྱང་ཁོག་འདུག་ན་མི་འདུག་ཟེར། ཡང་ན་རྔམ་ར་བཙུགས་ཏེ་འབུར་བ་དང་གཙག་བུ་དྲས་ཏེ་ཆུ་སེར་ཉལ་ཉལ་འཇིབ། རྔམ་རའི་ལག་ལེན་རེད། རྔམ་ར་ག་འདྲ་ཞིག་རྒྱག་དགོས་པའི་ལག་ལེན། དེའི་རྔམ་ར་ཡང་རྔམ་ར་གི་བཅོས་བྱས་པའི་དཔྱད་རྩོམ་དེར་མང་པོ་དེ་རེད་འདུག་སྒྲིག་གཞི་ཏག་ཏག་ལག་ལེན་ནས་འཁོད་པ་ཏག་ཏག་རེད་དེ། རྒྱུད་བཞི་ལ་ཁུངས་ལ་གཏུགས་པའི་ལུང་ཅི་ལྟར་མི་འདུག་ཕྱིས་ཀྱི་ད་ལྟ་ང་ཚོའི་བོད་ཚོའི་གསོ་རིག་སློབ་གྲྭ་ཆེན་པོ་རྩོམ་སྒྲིག་བྱས་པའི་ཉེར་མཁོའི་ཆེད་བྱས་ཀྱི་སློབ་དེབ་དེ་ཚོ་ནང་ལ་ད་ཁུངས་དེ་ཚོ་གཏུགས་བཞག་གཏུགས་ཡོད་དུས་ཚོད་ད་རིག་པའི་གཞུང་ལུགས་ཁུངས་གཏུགས་ས་ཡོད་པ། ལག་ལེན་ནང་དུ་ཡོད་པ། འོ་དེ་འདྲ་བཟོས་བཤད་དུས་ཚོད་ནས་འདི་རྔམ་རའི་ལག་ལེན་རེད། ཡིན་ནའི་རྔམ་རའི་ལག་ལེན་འདི་ཆ་ཚང་བ་ཅིག་རེད་པས་ཟེར་ན་མ་རེད། ནད་པ་ཅིག་གཏོང་དུས་ལམ་སང་རྔམ་ར་ཕ་གིར་བཙུགས་འབུར་བཏབ་པ་ན་ཤ་ཤ་ནི་ལམ་སང་ག་རེ་ཟེར་ན་ཡང་རྔམ་ར་ཅིག་བཙུགས་དེ་རེད་པས་ཟེར་དེ་འདྲ་རྒྱུན་ནས་མ་རེད་ད། ང་ཚོས་དེ་རིང་ལྐོག་རྟགས་ཚ་པོ་མ་རེད་ད། ང་ཚོས་འདི་ནས་ག་རེ་བྱས་འདུག་སློབ་གྲྭར་སློབ་ཕྲུག་ཚོ་སྐད་ཆ་དེ་རྒན་ལགས་ཤའོ་དུག་བྱས་འདུག་ག་ཤའོ་དུག་བྱས་དེ་སྐབས་དེ་དུས་འཇུ་བྱེད་སྨན་ཚང་བྱས་པ་རེད་ལབ་ཀྱི། འཇུ་བྱེད་སྨན་ནས་ཤའོ་དུག་བྱེད་ཀྱི་ད། ཤའོ་དུག་ག་རེ་བྱེད་དགོས་ག་རེ་དཀྲུག་ཡོད་རེད། ང་ཚོའི་སྐབས་དེ་དུས་བཀྲུ་ཡས་ཡག་ཤོས་ཏིག་ཏིག་ཡིན། ང་ཚོའི་ཞིང་འབྲོག་མང་ཚོགས་ཚང་མ་པགས་པ་བཀྲུ་ཡས་ལག་པ་བཀྲུ་ཡས་སྐྲ་བཀྲུ་ཡས་ཏིག་ཏིག་བུལ་ཏོག་རེད་ད། བུལ་ཏོག་རེད་ད་ཏིག་ཏིག་བུལ་ཏོག་ཆུ་བཀྲུ་དུས་ཟེར་ན་འོ་མ་གའི་ཡ་ཡན་ལག་གི་རྨ་གསོ་བའི་གི་ལྔ་པ་སྐྲངས་པ་གཞོམ་པའི་མན་ངག་ཞེས་པ་དེ་ནི་ཡང་ན་བུལ་ཏོག་བཅུ་རུ་རྔམ་ར་འབུར་ནས་གཤགས་ལ་ཆུ་སེར་ཡང་ཡང་འཇིབ། འོ་དེ་ཡ་ཁ་གསབ་ཅིག་ལག་ལེན་ཚང་མ་ཏིག་ཏིག་མ་གས་སོང་བུལ་ཏོག་ཆུ་བཀྲུ་སོང་བ་རེད། ཡིན་པ་ཙམ་མ་ཟད་ང་སློབ་ཕྲུག་ཚོར་ད་ལྟ་ཁྱོད་ཚོ་སློབ་ཕྲུག་རེད། ཁྱེད་རང་འཛིན་མས་སྨན་དཔྱད་ཐོག་ལ་དོན་ཚོ་བསམ་བློ་འདིར་འདུག་སྐབས་དེ་དུས་བེད་སྤྱོད་དེ་འདྲ་བྱོས། དེ་འདྲའི་ངོས་ནས་ཆ་བཞག་ན་འཛིན་མས་ཁྱེད་རང་ཚོ་ལྷག་པར་དུ་བུ་མོ་ཚོ་ནང་གི་ཨ་མ་ལགས་ཆགས་རེད་ད། ནང་གི་ཨ་མ་ལགས་ཆགས་དུས་ཁྱེད་རང་ཚོ་ཚལ་དང་ཟོས་ཕལ་ཆེར་བྱེད་མདོག་ཁ་པོ་རེད། གཅིག་བྱས་ན་མ་གཞི་ཁ་ཅིག་དང་ཡོད་ད་ཧྥང་མེ་མེ་མ་གཏོགས་བག་མི་ཤེས་མཁན་འདྲ་ཡོད་ད་ཟེར་ཡ། ཁ་ལག་བཟོ་རྒྱུ་བཞག་ནས་ཝའི་མེ་རྒྱག་ཉོ་མཁན་གོ་འདྲ་ཆགས་རེད་ད་ཟེར། ད་ཡིན་ནའི་ཁ་ལག་བཟོས་པས་ནས་ཚལ་ད་ལྟ། དེང་དུས་རྒྱ་སྐད་རྒྱག་ནས་ཞི་ཅེ་ཅིང་ཟེར་དུས་དཀྲུག་རེད་ཡག་པོ་ཞིག་ངས་བལྟས་ན་ཞི་ཅེ་ཅིང་ཟེར་དཀྲུག་ན་ཆུ་བཞག་ག་ཚོད་བཏང་ནས་འབོ་དེ་སང་གི་མི་འདུག་བ་ཟེར། ཡིན་ནའི་དཀྲུག་ཡ་ཡག་ཤོས་དེ་ག་རེ་ཟེར་བུལ་ཏོག་ཆུ་རེད་ད་ཟེར་གི་ད། བུལ་ཏོག་ཆུ་དེ་བཀྲུས་པ་ཡིན་ན་དངོས་གནས་དྲང་གནས་སྐྱོན་རྒྱུ་ནས་ཡོད་མ་རེད། ཚལ་བཀྲུ་ཡ་ཡག་ཤོས་ངས་བྱས་ན་དེ་རེད་ད་གསུང་གི་ཡོད་ད། སོ་རི་དེ་ལབ་གི་ཡོད་ད། འོ་དེ་བྱས་ཨ། དེ་ཡིན་དུས་ཚོད་རྔམ་རའི་ལག་ལེན་དེ་མའི་ནང་འདུག་བ། མ་ལ་ལྟ་དགོས་ཀྱི་འདུག་བ། འོ་དེ་རེད། ད་དེ་ནས་ག་རེ་ཟེར་ན་ང་ཚོས་ད་ལྟ་སྦང་མའི་འཇིབ་བྱས་པ། བཅོས་སྐྱིད་མ་བྱུང་ན་བསིལ་བས་འཇིབ་བྱས་པ་རེད། བསིལ་བས་འཇིབ་བྱས་མ་དྲག་ན་ག་རེ་ཟེར་ན་རྔབ་ར་བྱས་པ་རེད་ཟེར་ན་གཏར་ཁ་བྱས་པ་རེད། གཏར་ཁ་བྱས་ནས་མ་བྱས་ན་རྔབ་ར་བཙུགས་པ་རེད། ཚོད་རྩི་ཞེས་བྱ། ད་དེ་དག་ཀུན་གྱིས་བཅོས་མ་ཐུབ་ཨེ་ནི་ག་རེ་རྒྱུ་གཉིས་རྩད་ནས་བཏོན་ཅིང་དཔྱད་བཅོས་རྩ་ཕྱུང་དང་ལྟོ་ཕྱུང་བྱེད་གསུངས། དེའི་རིགས་པ་དེ་ཞིབ་ཅིག་རེད་ད། རྨའི་རྒྱུ་རྩ་བ་ནས་གཅོད་དགོས་ཀྱི་ཡོད་པ་རེད། ཚ་བའི་རྒྱུ་རྩ་བ་ནས་གཅོད་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ཏིག་ཏིག་ག་རེ་ཟེར་རྩ་ཕྱུང་དང་ལྟོ་ཕྱུང་རེད། བྱས་ཙང་ད་ལྟ་ག་རེ་ཟེར་ན་ཨ་ནི་རྩ་ཕྱུང་དང་ལྟོ་ཕྱུང་གནང་མཁན་ཞེ་པོ་འདུག་ཨ། ལྷག་པར་དུ་ད་ལྟ་རྒན་བསྟན་སྲུང་གྲགས་པའི་བཀའ་དྲིན་འོག་བྱས་ནས་ད་ལྟ་རྩ་ཕྱུང་བཏང་མཁན་དེ་ཡག་པོ་ཡོད་དུས་ཙ་ནས་ལྷག་པར་དུ་རྨ་རྙིང་པ་དང་ཁྲག་ངན་གྱི་རྨ་གསོ་མ་ཐུབ་པ་དང་རྨའི་ཚ་བ་རྒྱུ་རྩ་བ་ནས་གཅོད་མི་ཐུབ། ཚ་བ་རྙིང་པ་རྒྱུ་རྩ་བ་ནས་གཅོད་ཐུབ་པ་ཡག་ཤོས་ག་རེ་ཟེར་ན་དེ། རྩ་ཕྱུང་རེད་ད། རྩ་ཕྱུང་རེད། འོ་དེ། འདི་དང་འདྲ་བ་དེ་ཚོ་འོ་དེ་ནས་བཤད་རྒྱུ་ཡོད་ཨ། ད་འོ་ན་སྐྲངས་པ་ཅི་ཡང་ག་རེ་ཟེར་ན་མ་དྲག་པ་བྱས། ད་ངས་སྨན་ཁང་ནང་ནད་པ་དེ་བདུན་ཕྲག་གསུམ་ཉར། ངས་ད་ལྟ་སྐྲངས་པ་མར་འཇུ་བའི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏོན་པ་རེད། སྐྲངས་པ་ཅི་ཡང་མ་བྱས་ན་ད་ནད་པ་དེ་ག་རེ་བྱེད་གི་འཁྲུ་ཡོད། སྨན་ཁང་ནས་ལོག་གཏོང་རྒྱུ་རེད་པ། ལོག་གཏོང་རྒྱུ་རེད་པ་ཟེར་ན། མ་གཏོང་གསུངས་པ་རེད་ད། ད་དུང་སྐྲངས་པ་རང་སར་ཞི་བའི་ཐབས་ཤེས་བྱེད་ཨ། སྐྲངས་པ་རང་སར་ཞི་ནས་ཀྱང་ད་རུང་བཅོས་ཐུབ་ཀྱི་མི་འདུག་ན་སྐྲངས་པ་རྣག་ཏུ་བཀུག་དགོས་ཨ་གསུངས་རེད། འོ་ན་སྐྲངས་པ་རྣག་ཏུ་བཀུག་དགོས་པའི་རྒྱུ་མཚན་ག་རེ། སྐྲངས་པ་རྣག་ཏུ་མ་བཀུག་ན་གནད་དོན་ག་རེ་ལངས་རེད། འོ་དེ་རེད་གནད་དོན་ཏིག་ཏིག་བྱས་ཙང་སྐྲངས་པའི་ནང་རྒྱུ་ལབ་རེད། སྐྲངས་པའི་ནང་རྒྱུ་ཁྲག་ངན་རེད་དང་པོ། ཁྲག་ངན་འདི་ཡག་པོ་ཅིག་ཐག་གཅོད་བྱེད་མ་ཐུབ་པ་ཡིན་ན་ཁྲག་ངན་ལུས་ལ་བྱེར་སོང་ན་སྡུག་པོ་ཅིག་གནད་དོན་མང་པོ་ལྷག་གི་རེད། འོ་དེ་སྐྲངས་པ་རང་སར་ཞི་བའི་ཐབས་ཤེས་དེ་བེད་སྤྱོད་བྱས་པ་རེད། ད་འོ་ན་སྐྲངས་པ་དེ་རང་སར་སྐྲངས་པ་དེ་ཁྲག་ངན་དེ་རང་སར་སླེབས་ཏེ་མཆིན་པའི་གནས་སུ་ཁྲག་ངན་རང་སར་གནས་འདུག་ན་སྨུག་པོ་ལྟ་བུ་ཁྲག་ངན་ཀྱང་མཆིན་པ་ཁྲག་ངན་ད་ལྟ་ཁྲག་ངན་མཆིན་པའི་གནས་སུ་མང་པོར་རྒྱུན་རིང་པོ་སླེབས་ཏེ་སྨུག་པོའི་ཁྲག་སྐྲན་ཆགས་ཀྱི་ཡོད་པ། སྨུག་པོའི་ཁྲག་སྐྲན་ལྔ་ཡོད་པ། སྨུག་པོའི་ཁྲག་སྐྲན་ལྔ་ཡོད་པ་མེད་པ། ཡོད་པ་ལ། ཉེས་ཟུར་གསོ་བའི་སྐབས་གསུངས་ཡོད་ད་སྨུག་པོའི་ཁྲག་སྐྲན་ལྔ། འོ་སྨུག་པོའི་ཁྲག་སྐྲན་ལྔ་དེ་ཉེས་ཟུར་གསོ་བའི་སྐབས་ལ་སྨོས་པ་ཙམ་རེད། སྐྲན་ནད་གསོ་བའི་སྐབས་ལ་སྨུག་པོའི་ཁྲག་སྐྲན་ལྔ་ཡོད། ཁྲག་སྐྲན་ལྔའི་ནང་ཁྲག་སྐྲན་གཅིག་ནི་ཡང་ཡོད། ཁྲག་སྐྲན་རང་ཞི་བའི་ཁྲག་སྐྲན་ལྔ་ཡོད་རེད། མཆིན་པའི་ན་ད་ག་རེ་ཟེར་ཕོ་བའི་ཁྲག་སྐྲན། ཕོ་བའི་ཁྲག་སྐྲན། རྒྱུ་མའི་ཁྲག་སྐྲན། ལོང་གི་ཁྲག་སྐྲན། མངལ་ཁྲག་སྐྲན། མཆིན་པའི་ཁྲག་སྐྲན། རྒྱུ་མའི་ཁྲག་སྐྲན། རྒྱུ་མའི་སྨུག་ཁྲག་སྐྲན་ལབ་ཀྱི་མ་རེད། རྒྱུ་མའི་ཁྲག་སྐྲན་རྒྱུ་མའི་མཁྲིས་སྐྲན་ལབ་ཀྱི་རེད། དེ་མང་པོ་ཅིག་བཤད་རྒྱུ་ཡོད། དེ་གཡུག་བཞག་འོ་བྱས་ཙང་དེ་རྣག་ཏུ་བཀུག་ཡག་རྒྱུ་མཚན་ག་རེ་ཟེར་རྣག་ཏུ་མ་བཀུག་ན། གཤམ་དུ། འབྲས་ནད་གསོ་བའི་སྐབས་ལ་རྒྱུ་རྐྱེན་དེ་རེད། རྒྱུ་རྐྱེན་འགྲམས་ཁྲག་ལྷག་དང་ཚོན་མདོག་ལུས། ཁྲག་ངན་འཕེལ་བ་དེ་རླུང་གི་འབྲས་ལས་བྱུང་། ངན་ཁྲག་འཕེལ་བ་ཁྲག་ངན་འཕེལ་བ་རླུང་གི་འབྲས་ལས་བྱུང་ཟེར། ཁྲག་ངན་རླུང་གིས་འབྲས་ན་འབྲས་ལ་འགྱུར་གྱི་རེད་ད། འབྲས་ནད་ལ་གྱུར་སོང་ཨ་ནི་ཡོད་མ་རེད་ད། བཅོས་ཐབས་འོག་མ་གི་ཡ་རེད། ལུམས་དུགས་ཀུན་གྱིས་ཞི་བར་མི་འགྱུར་བ་སོགས། ལུམས་ལ་སོགས་པ་རྡོ་རྗེ་ཀུན་གྱིས་ཞི་བར་མི་འགྱུར་བ་སོགས། ལུམས་ལ་སོགས་པ་རྡོ་རྗེ་ཀུན་ག་རེ་རེད་ཟེར་ན་གཅིག་ལུམས་རེད། གཉིས་ཞུན་རེད། གསུམ་ནན་རེད། སྐྲངས་པ་མར་འཇོམས་ཡས་གཉིས་པོ་རེད། ཐབས་ཤེས་མེད་སོང་ད་སྐྲངས་པ། འོ་དེ་འདྲ་ཡིན་དུས་སྐྲངས་པ་རྣག་ཏུ་བཀུག་པ་ལ་རིན་ཐང་ཞེ་པོ་ཅིག་ཡོད་ད་ཟེར་བ། འོ་ད་འདི་རེད། ད་དེ་ནས་མར་ད་དེ་ནས་མཚམས་ཅིག་བཞག་གི་ད། དེ་ནས་མར་མཚམས་ཅིག་བཞག་གི། ད་དེ་ནས་གཞན་ག་རེ་རེད་ཟེར་ན་གཤམ་དུ། རྨ་སྤྱི་གསོ་བའི་སྐབས་ལ་ཡང་རྨ་རྩི་བསྡུས་བསྡུས་ཅིག་བཤད་གི་འདུག་རྨ་རྩིའི་ནང་ལ་རྨ་རྩི་ཞེས་པ་དེ་སྤྱི་མིང་རེད། རྨ་རྩི་ཞེས་པ། རྨ་རྩིའི་ནང་ལ་རྨ་རྩི་ཞེས་པ་དེ་རྨའི་སྤྱི་མིང་རེད། འདིའི་ནང་ལ་རྨའི་སྐམ་རྩི་ཡོད་རེད། གཤེར་རྩི་ཡོད་རེད། ད་མི་འདྲ་བ་མང་པོ་ཅིག་ཡོད་རེད། སྡེ་ཚན་མང་པོ་ཅིག་ཡོད་རེད། ཡིན་ནའི་དེ་རིང་འདིའི་ནང་དུ་ང་ཚོ་དུས་ཚོད་དང་བསྟུན་པའི་ངས་རྨའི་སྐམ་རྩི་ཞིག་བཤད་ནས་བསམ་གྱི་འདུག་ངས་བོད་ཀྱི་གསོ་བ་རིག་པ་གི་རྨའི་རིག་པའི་གཞུང་ལུགས་འདི་ལ་བལྟས་ཡོང་པའི་སྐབས་ལ་ཡ། ཨ་ནི་རྨ་རྩི་འདི་འདྲ་མང་པོ་ཞིག་ཐོན་ཡོང་གི་འདུག་ཡིན་ནའི་རྨ་རྩི་མང་པོ་དེ་རུ་ཁྱི་ལ་བ་རི་གི་ཁ་འདྲ་ཁྱི་ལ་བ་རི་གི་ཁ་འདྲ་ཟེར་བ་དེ་རེད་ད། ཨ་ནི་ད་ལྟ་ཆུ་རྩི་ཞེས་པ་དང་དེ་ནས་ཡ། སྐམ་རྩི་མང་པོ་ཞིག་ཐོན་ཡོང་གི་འདུག་སྐམ་རྩི་མང་པོ་ཐོན་ཡོང་གི་འདུག་དེ་སྐམ་རྩི་ཁག་ཅིག་ནི་རིན་ཐང་ཆེ་དྲགས། སྐམ་རྩི་ཁག་ཅིག་ནི་ལག་ལེན་བྱེད་མ་ཐུབ་པ། དེ་འདྲ་ཡོད་དུས་ངས་ཏོག་བལྟས་དུས་ཙམ་སྐམ་རྩི་ཡག་ཤོས་དེ་ག་རེ་རེད་ཟེར་ན་དེ་ཆུ་རྩི་རེད་ཤག་ཆུ་རྩི་རེད་ཤག་དེ་ང་ཚོས་དེ་ཡིན་དུས་ཚོད་ཆུ་བ་མིང་ལ་ག་རེ་ཟེར་ཆུ་བ་ཟེར་གི་རེད། རྐང་དེ་ལ་ཆུ་རྐང་ཟེར། ལོ་མ་དེ་ལ་ཆུ་ལོ་ཟེར་གི་རེད་པ། དེ་ནས་འབུབ་ཆེན་དེ་ལ་ལ་ཆུ་ཟེར་གི་རེད། མངའ་རིས་ཀྱི་ལུང་པ་དེ་ཚོ་ག་རེ་ཟེར་ན་ངས་སྐྱེ་བ་འགའ་ཚོ་དྲིས་པ་མངའ་རིས་ཀྱི་དེ་ཚོ་མིང་སྤྱི་མིང་ཁོ་རང་ལ་ཆུ་ཟེར་གི་རེད། རྒན་ལགས་ལ་ལ་ཡོད་པ་ལ་ཆུ་ཟེར་གི་རེད་གསུངས། དེ་འདྲ་པོ་རེད། སྐུ་མིང་ལ་ལ་མ་གཏོགས་རླུང་སྐྱིད་མ་རེད་ཕལ་ཆེར། འོ་དེ་འདྲ་གསུངས་འདུག་ཨ། འོ་དེ་ང་ཚོ་ལ་དགོས་པ་དེ་ག་རེ་ཟེར་དེའི་རྩ་བ་དེ་རེད། ཆུ་རྩི་དེ་རེད། དེ་ཆུ་རྐང་དེ་རེད། རྐང་དེ་རེད། ད་ཟས་ཡོད་པ་དེ་རེད་ཨ། འོ་དེ་ཀོ་བ་ཚོ་པར་གྱི་ཁྱེར་ཐུབ། ང་ཚོ་དགོས་པ་དེ་རེད། འདི་ག་རེ་ཟེར་ན། ཨ་ནི་འདི་རྩི་བཞིན་དུ་བཏགས། ད་དེའི་རྡོ་གཞོང་དེ་ངའི་ནང་དེ་ང་ཚོ་སློབ་གྲྭའི་གི་དེ་ནང་གི་རྡོ་གཞོང་རེད་ཨ། དེའི་ནང་དུ་ངས་ཉི་མ་བཞི་ཙམ་ཅིག་སྔ་ཏོག་སྔ་ཏོག་སྔ་ཏོག་འོ་རྩི་བཞིན་དུ་བཏགས། དེ་སྐམ་རྩི་ཡག་ཤོས་རེད། སྐམ་རྩི་ཡག་ཤོས་ཅིག་རེད། རྨའི་སྐམ་རྩི་ཡག་ཤོས་ཅིག་རིན་གོང་ཆུང་བ། ཕན་ཡོན་ཆེ་བ་ཞེ་པོ་ཅིག་རེད་ཨ། དེ་སྐམ་རྩི་ཡག་ཤོས་ཅིག་རེད། ད་དེ་ནས་ང་ཚོ་བོད་སྐད་ཀྱི་ལག་ལེན་འདི་རུ་ད་དེ་འདི་ཞེ་དྲག་བྱས་ན་ཡོང་གི་མ་རེད་ད། ད་དུང་ཚོ་ཡང་དེ་བྱས་ཆོག་གི་མི་འདུག་དེ་འདྲའི་ལག་ལེན་བྱས་པ་ཡིན་ད། ད་དེའི་ནང་དུ་ཧར་སེ་བྱས་དེ་ལས་ལག་ལེན་མི་འདྲ་བ་འདུག་ག་འོ་ད་དེ་ལག་ལེན་མི་འདྲ་བ་ཡིན་ཨ། དེ་ལག་ལེན་མི་འདྲ་བ་ཡིན་ད། ལག་ལེན་མི་འདྲ་བ་བྱས་བསྡད་རྒྱུ་ཡིན། དགོང་མོ་གཏུགས་སེ་སོ་ཡའི་དཀྱིལ་དུ་བཞག་སོང་། དགོང་མོ་མཚན་ཞིག་བཞག་བྱས་ནས་ཨ་ནི་སང་ཉིན་ཞོགས་པ་ལེན་ཡ་ཡོད་རྒྱུ་དེ། ང་ཚོས་ད་ལྟ་སྣ་ཐག་དུང་ཡིན་གི་ཐ་ལ་དཀར་པོ་ཟ་གི་འདུག་ག་ཐ་ལ་དཀར་པོ་ཟ་དུས་ཕག་ཟ་གི་འདུག་ཨ། ཐ་ལ་དཀར་པོ་ཟ་དུས་ཕག་ཟ་གི་ད། ད་ལྟ་ལྕགས་པོ་རི་བརྒྱུད་བྱས་ནས་ད་ལྟ་སྨན་པ་མཁས་པ་ཁག་ཅིག་གི་ལག་ལེན་དེ་རེད་ཨ། དེ་རེད་ཤག་གཏུགས་བཞག་ན་སང་ཉིན་ཞོགས་པ་ལེན་ཡ་དེ་རེད་ཤག་འོ་དེ་ཟེར་དེ་ང་ཚོས་སང་ཉིན་ཞོགས་པ་དེ་ལེན་པ་རེད། ད་ཁ་ཅིག་ཚིག་ཤག་ཁ་ཅིག་ཚིག་མི་འདུག་དེ་དུས་རེད། འོ་ད་དེ་ཡི་དུས་ཚོད་གོང་བབས་དུས་ཚོད་ན་ད་དེ་ག་རེ་ཟེར་ན་རྒྱ་མ་ལ་ཡ་6000་ཙམ་སླེབས་ཀྱི་འདུག་ད་དེ་དཀའ་ལས་ཁག་པོ་བྱེད་ས་རེད་ཤག་དེ་ངས་འདི་གཏུགས་སེ་ང་ཚོ་ལག་ལེན་བྱས་གཏུགས་སེ་བཞག་བསྡད་རྒྱུ་རེད། དེ་ནས་མེ་མེ་དུ་བ་རྣམ་གསུམ་འདུག་ག་འདི་ཡང་མེའི་སྐམ་རྩི་རེད། མེ་མེ་དུ་བ་རྣམ་གསུམ་མེའི་ག་རེ་ཟེར་ན་སྐམ་རྩི་རེད། མེའི་སྐམ་རྩི་རེད། དེ་དོན་དག་སྟོན་ཁའི་དུས་སུ་ད་སྤང་སྐམ་ལ་ཡ་སེར་པོ་བྱས་བསྡད་ཡོད་པ། འདིའི་ནང་ལོགས་ལ་ཤིན་ཏུ་ནས་ཞིབ་པའི་ཕྱེ་མ་བཅོས་པ་འོ་དེ་རེད། སྐམ་རྩི་རེད། ཨ་ནི་རྣག་ཁྲག་ཤིན་ཏུ་ནས་བཅོས་མ་ཐུབ་པ་དེ་འདྲ་འདི་ཡང་བཏུངས་སོང་ན་རྣག་ཁྲག་བཅོས་ཀྱི་མན་ངག་སྨན་ཡིན་གསུང་གི་རེད། འོ་ད་དེ་སུ་རེད། ད་ངས་ནད་པ་ལ་ད་དེ་བཏང་གི་མེད་ད། འོ་དེ་གཉན་ནད་དེ་རེད། འོ་དེ་རེད། ད་དེ་ནས་ཆུ་སེར་གྱི་ནད་ཀྱི་གཉེན་པོ་ཏིག་ཏིག་ག་པར་བཤད་ཡོད་རེད་ཟེར་ན་རྨའི་སྐབས་ལ་བཤད་ཡོད་རེད་ད། མགོ་དང་རྒྱབ་པ་དམུ་ཆུ་ཆུ་སེར་ཆེ་ཟེར་འདུག་ག་མགོ་དང་བྱང་ཁོག་ཡན་ལག་ལ་སོགས་རྨ་ཡི་ཉེས་པ་ཐམས་ཅད་ཆུ་སེར་ཆེ། ཆུ་སེར་གྱི་ནད་སྨན་ཏིག་ཏིག་ག་རེ་ཟེར་ག་རེ་སྐབས་ལ་བཤད་ཡོད་རེད་ཟེར་ན་བྱང་ཁོག་སྐབས་ལ་བཤད་ཡོད་རེད། བྱང་ཁོག་སྐབས་ལ་བཤད་ཡོད་རེད། དེའི་ནང་དུ་ཡིན་དུས་ཟེར་ན་བྱང་ཁོག་གི་ཆུ་སེར་གྱི་ནད་ནང་དུ་ཡ་ཆ་ཟེར་བ་ནི་ཨ་ནི། ཕྱི་མའི་སྦྱོར་བ། ཉི་མ་ལྔའི་སྦྱོར་བ། དེ་ནས་ད་ལྟ་ག་རེ་སྦྱོར་བ་ཟེར་ན། རྒྱལ་བློན་དམག་དཔུང་བཅས་པའི་སྦྱོར་བ། དེའི་ནང་དུ་རྒྱལ་པོ། མུ་ཟི། བློན་པོ། དངུལ་ཆུ། འོ་ད་དེ་འདྲ་ག་རེ་ཟེར་ན། དེ་ནས་ག་རེ་ཟེར་འདི་བཤད། དེ་ནས་ག་རེ་ཟེར་ན། ཨ་ནི་མུ་ཟི་ལ་སྦྱར་ཏེ་རྒྱུ་མུ་ཟི་ཕྱེ་ལྟར་སྐམ་པ། རྐང་ལྟར་བཏགས་པ། ཁྲག་ལྟར་བཏུང་བ། ཤ་ལྟར་ཟ་བ། འོ་ད་དེ་འདྲ་གི་ག་རེ་ཟེར་ན་སྦྱོར་བ་མང་པོ་ཞིག་ཡོད་དེ་དེ་ཚོ། འདི་ནས་ཤེས་ཡོང་ད། འདི་རྨའི་ནང་ལོགས་ནས་མ་གཏོགས་ད། འདི་དཀའ་ལས་ཁག་པོ་ཞིག་ཡོད་ད། ཆུ་སེར་སྐྱི་སྨན་སྨན་ཟེར་འདུག་ག་ཏིག་ཏིག་ག་རེ་ཟེར་ན་ཞིབ་འཇུག་བྱས་ན་རྨའི་སྐབས་ནས་ཡོད་རེད། འོ་ད་རྨའི་སྐབས་ནས་ཆུ་སེར་དེ་འདྲ་ཡོད་རེད། དེ་ནས་གཤམ་དུ་ངས་ག་རེ་བཤད་རེད་ཟེར་ན་མདོར་བསྡུས་ཅིག་བཤད། ད་དེ་ང་ཚོ་དུས་ཚོད་དེ་བྱས་པ། བྱེ་བྲག་ཏུ་ག་རེ་བྱིས་པ་བད་ཀན་རང་བཞིན་ལ་རུས་ལྡན་སྲིང་ནད་འཇུ་བའི་སྐབས་ནས་བཤད་ཡོད་རེད། བྱིས་པ་བད་ཀན་རང་བཞིན་ལ་ཆུ་སེར་སྐྱི་སྨན་ཡིན་ན་རུས་པ་གི་ཧར་སེ་བྱེད་རྒྱུ་གི་ཨ་ནི་ག་རེ་ཟེར་སྲིང་ནད་འཇུ་བ་འདི་ས་སྣབས་དང་རྣག་འཁྲུགས་པའི་གནས་རེད་ད། ད་ལྟ་ཁོང་ནད་གསོ་བའི་དམུ་ཆུའི་སྐབས་ལ་དམུ་ཆུའི་སྐབས་ལ་མཁྲིས་པའི་བྱེར་ཆུ་ཞེས་པ་བྱེད་པ། མཁྲིས་པའི་བྱེར་ཆུའི་སྐབས་ལ་ཡ་སྲིང་ནད་འཁྲུགས་པའི་ནད་གསོ་ནད་འཁྲུགས་པའི་ནད་རྒྱུ་ནས་མ་རེད། དེ་ནོར་རེད། ས་སྣབས་དང་རྣག་འཁྲུགས། སྲིང་ནད་ཞེས་པ་དེ་རུས་པ་སྣེ་མང་དོན་དག་རེད། སྲིང་སྲིང་ཞེས་པ་དེ་ག་རེ་ཟེར་རུས་པ་དེ་ཧར་སེ་བྱས་པའི་སྐབས་ལ་ཡ་དགྲ་དེ་ག་རེ་བརྡུངས་པའི་སྐབས་ལ་ཡ། དགྲ་དེ་ཁོ་ལ་ཡ་དགྲ་དེ་བརྡུངས་པའི་སྐབས་ལ་ཡ་སྲིང་སྲིང་ཞེས་པའི་ག་རེ་ཟེར་ན་སྲིང་སྲིང་ཞེས་པའི་སྒྲ་དེ་གྲགས་པ་དེ་ལ་བལྟས་བྱས་ནས་སྲིང་ནད་འཇུ་བ་ཞེས་ལབ་པ་རེད། དེ་ནས་ག་རེ་སྐབས་དེར་ཡང་རུས་ལྡན་སྲིང་ནད་ག་རེ་དགོས་པ་དང་དེ་གསུངས་པ་དེ་འདྲ་ཅིག་རེད། དེ་ནས་གཤམ་དུ་ག་རེ་གསུངས་པ་དང་ཐ་མ་མཁྲིས་པའི་རང་བཞིན་ཅན་དང་རིན་ཆེན་རྩི་བཅུད་སྐམ་པ། ད་དེ་རྗེས་མའི་དགོངས་པ་བཞེས་ཨ། ནད་ཐོག་ནང་དུ། ཨོ། ཐ་མ་མཁྲིས་པའི་རང་བཞིན་ཅན་ལ་ཡང་ཆུ་སེར་མང་དུ་འཕེལ་བསྡད་རྒྱུ་དེ་འདྲ་ཡིན་ན་རིན་པོ་ཆེ་རྩི་བཅུད་སྦྱོར་བ་སྐམ་པ་རེད། རིན་ཆེན་རྩི་བཅུད་སྐམ་པ་རེད། རིན་ཆེན་རྩི་བཅུད་ག་རེ་ཟེར་ན་ང་ཚོ་ད་ལྟ་ལྕགས་སྐྱེད་ད་ལྕགས་སྐྱེད་ཀྱི་ཐལ་བ་རེད་བ། ཨོ་ད་དེ་འདྲ་ཅིག་གི་ག་རེ་ཟེར་སྐམ་པ་དེ་འདྲ་རེད། ལྕགས་སྐྱེད་ཐལ་བ་སྐམ་པ་རེད་དེ་འདིའི་ནང་ལོགས་ནས་དངོས་སུ་སྨན་དེ་གསུངས་དུས་ག་རེ་ཟངས་ཐལ་གསུངས་པ་རེད་ད། བྱས་ཙང་ད་ལྕགས་སྐྱེད་ཁམས་བརྒྱད་ནང་ལོགས་ནས་ལྕགས་སྐྱེད་ཁམས་བརྒྱད་དེ་ཚོ་ནང་ལ་ཚང་མ་རྣག་ཁྲག་ཆུ་སེར་རྒྱ་མཚོ་ཙམ་ལ་སྐེམ་པའི་ནུས་པ་ཡོད་རེད་དེ། ལྷག་པར་དུ་ནུས་པ་ཕན་ཆེ་ཤོས་ཐོན་མཁན་དེ་ག་རེ་ཟེར་ན་ཟངས་ཐལ་རེད་ད། ཟངས་ཐལ་ལས་འགྲོ་ས་ཡོད་མ་རེད་ཨ། འོ་དེ་རེད། བྱས་ཙང་ག་རེ་ཟེར་སྐྲན་གྱི་ན་ཚ་སྐྲན་གྱི་ན་ཚའི་སྐབས་ལ་ཡ། ཨ་ནི་སྨན་དེ་ཚོ་ནང་ལ་ག་རེ་ཐོན་གྱི་རེད་ཟེར། རོགས་པ་ག་རེ་ཐོན་གྱི་རེད་ཟེར་ན་མུ་ཟི་ཐོན་གྱི་རེད། ཟངས་ཐལ་ཐོན་གྱི་རེད་ཨ། ཟངས་ཐལ་ཐོན་གྱི་རེད། འོ་དེ་ང་ཚོ་མཁྱེན་དགོས་ཡོད་རེད། ས་སྨན་གྱི་ནང་ལོགས་ནས་ས་ཡི་སྨན་ནི་འོ་དེ་གོང་དུ་སྨན་སྦྱོར་དེ་གོང་གི་སྨན་སྦྱོར་ངས་བསྟན་བཞག་རྒྱུ་དེའི་ནང་ལ་ཡ། ཨ་ནི་ག་རེ་རྒྱལ་བློན་དམག་དཔུང་བཅས་པའི་རྒྱུ་སྦྱོར་བ་དེའི་ནང་ལོགས་ལ་ཡ། ཨ་ནི་དངུལ་ཆུ་དང་མུ་ཟི་གཉིས་རེད། མུ་ཟི་དེ་རྒྱལ་པོར་བཞག་རེད། དངུལ་ཆུ་དེ་བློན་པོར་བཞག་ཡོད་ད། རྣག་ཁྲག་ཆུ་སེར་སྐེམ་པའི་སྐབས་ལ་ཡང་དངུལ་ཆུ་ལས་དང་མུ་ཟི་ནུས་པ་ཆེ་བ་བཞག་ཡོད་ད། མུ་ཟི་དེ་རྒྱལ་པོར་བཞག་དངུལ་ཆུ་དེ་ག་རེ་ཟེར་ན་བློན་པོར་བཞག་ཡིན་ནའི་འདི་གཉིས་སྒྲ་སྤྲད་པའི་སྐབས་ལ་ཁོའི་ནུས་པ་དེ་རྣག་ཁྲག་ཆུ་སེར་རྒྱ་མཚོ་ཙམ་ཡང་སྐེམ་ཞེས་པའི་ནུས་པ་དེ་ཤེས་བྱས་ནས་གསུངས་ཡོད་རེད་དེ། དངོས་སུ་མ་གི་ཡང་ནུས་པ་དེ་ས་སྨན་ནང་ལོགས་ནས་ནུས་པ་ཐོན་མཁན་ཏིག་ཏིག་རྒྱལ་པོ་ལྟ་བུ་དེ་མུ་ཟི་རེད་ཟེར་མུ་ཟི་རེད། རིན་ཆེན་རྩི་བཅུད་ནང་ནུས་པ་ཏིག་ཏིག་ཐོན་མཁན་དེ་ག་རེ་ཟེར་ན་གསེར་གོང་མཐོ་པོ་རེད། དངུལ་གོང་མཐོ་པོ་རེད་དེ་ནུས་པ་ཏིག་ཏིག་ཐོན་མཁན་དེ་ནི་ཟངས་ཐལ་རེད། འོ་ད་འདུག་བྱས་ཙང་ང་ཚོ་ནད་ཐོག་ནང་དུ་རྣག་ཁྲག་ཆུ་སེར་སྐྱི་སྨན་གྱི་དེ་ཚོའི་ནང་ཆ་བཞག་པ་ཡིན་ན་ཆུ་སེར་མང་དུ་ཡོད་དུས་ཀྱི་ནི། འོ་ད་ལྟ་དེ་ཟངས་ཐལ་ཐོག་དེ་དགོངས་པ་ཅིག་བཞེས་པ་རེད་ད། རྒས་དང་རླུང་ཤས་ཆེ་བ་མི་རིགས་ལ་རི་ནི་སྦྱོར་བ་དེ་གི་སྐེམ་སོ། འོ་ད་དེ་རེད། སྐེམ་སྦྱོར་དེ་འདྲ་གསུངས་པ་རེད་ཨ། འདི་མ་ཡིན་པའི་ད་དུང་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ད་ལྟ་ཁོང་ནད་དམུ་ཆུའི་སྐབས་ལ་ཡང་ཐོད་སྦྱོར་གསུངས་ཡོད། ཟླ་བ་གཅིག་གི་ཆུ་ཚོད་སྐེམ་ཆུ་ཚོད་སྐེམ་ད་ལྟ། ཐོད་སྦྱོར་གྱི་ཐོད་པའི་སྦྱོར་བ་ཅིག་གསུངས་པ་རེད། ད་ཡིན་ན་ཐོད་པའི་སྦྱོར་བ་མེ་ཐོད་ལ་སོགས་པ་དགོས་པ་མི་འདུག་ང་ཚོ་ཕག་པའི་ཐོད་པ་དང་རྟའི་ཐོད་པ་བྱུང་ན་འགྲིག་གི་འདུག་དེ་ཚོ་བེད་སྤྱོད་བྱས་ནས་སྨན་བཅོས་སྨན་བཟོས་ན་འགྲིག་གི་འདུག་དེ་ནས་ཐལ་སྨན་གྱི་སྦྱོར་བ་ཡོད། ཐལ་སྨན་སྦྱོར་བ། ཐལ་སྨན་སྦྱོར་བ་དེ་རེད་ག་རེ་རྣག་ཁྲག་ཆུ་སེར་རྒྱ་མཚོ་ཙམ་ལ་སྐེམ་ཞེས་པ་ཅིག་ཡོད། དེ་ནས་བི་ཀའི་སྦྱོར་བ་འདུག་ད་ལྟ་ང་ཚོ་བི་ཀའི་སྦྱོར་བ། ད་ལྟ་བི་ཀའི་སྦྱོར་བ་བི་ཀའི་སྦྱོར་བ་གཙོ་བོ་དེ་ག་ཨ་ནི་ག་རེ་སྦྱོར་བ་གྲང་བའི་ཆུ་ལ། ཨ་ནི་གྲང་ཆུ་ལ་ཡང་མཆོག་ཏུ་གྱུར་པའི་གཉེན་པོ་བི་ཀའི་སྦྱོར་བ། དེ་ནས་ད་ལྟ་ག་རེ་ཞུ་སོང་ཟེར་རུས་ཐལ་སྦྱོར་བ་ཡོད། རུས་ཐལ་སྦྱོར་བ། རུས་ཐལ་སྦྱོར་བ་དེ་ག་རེ་ཟེར་ལྷག་པར་དུ་སྐྲན་ནད་ཟུག་ཆུ་དང་སྐྲན་ན་ཚ་ཁག་ཅིག་ཟུག་ཆུ་སྐྱེ་འགྲོ་ཐོག་ཐོག་ལ་ཡིན་གཅིག་མིན་གཅིག་རུས་ཐལ་སོགས་རེད། ད་ང་ཚོ་ཏིག་ཏིག་སྡུག་ཤོས་ག་རེ་ཟེར་ན་གཞུང་ནང་དུ་གསུངས་ལག་ལེན་ཐོག་ཏུ་ལག་ལེན་མ་བྱས་པ་ཨ་ནི་མི་འདུག་མི་འདུག་མི་འདུག་ཀྱང་རེད། ཕན་ཐོགས་མི་འདུག་ནུས་པ་ཐོན་གྱི་མི་འདུག་འོ་ད་སོ་དེ་ནུས་པ་ག་ནས་ཐོན་པ་ལག་ལེན་མ་བྱས་ཙང་། རེད་བ། འོ་ད་དེ་རེད། དེ་ནས་དངུལ་ཆུ་ལས་བྱས་པའི་སྦྱོར་བ་དེ་རེད། ཨ་ནི་ག་རེ་རེད། དེ་ནི་ཚ་ཆུ་ལས་ཡིན་ན་མཆོག་ཏུ་གྱུར་པ་རེད། དེ་ནི་དངུལ་ཆུ་དེ་རྒྱུད་ནང་དུ་གསུངས་པའི་དངུལ་ཆུའི་སྦྱོར་བ་དེ་ཕལ་ཆེར་བྱེད་ནུས་ས་རེད་མི་འདུག་ད་ཕལ་ཆེར་འདི་དེ་རིང་ལག་ལེན་ནང་དུ་བེད་སྤྱོད་བྱེད་པ་ན་དངུལ་ཆུ་བཙོ་ཐལ་དེ་བཙོ་ཐལ་དེ་ནས་དེ་ཚ་ཆུ་ལ་བཙོ་ཐལ་དེ་མཆོག་ཏུ་གྱུར་པ་རེད་འདུག་འོ་དེ་དགོངས་པ་ཅན་ཞིག་རེད། དེ་ནས་ཟངས་ཐལ་གྱི་སྦྱོར་བ་ཞུ་དུས་ཟངས་ཐལ་སྦྱོར་དང་ལྷག་པར་དུ་དོན་ཟག་ཨ་ནི་མཆིན་པ་ལ་ཟག་པའི་མཆིན་པའི་ཁྲག་སྐྲན་ལ་ཟག་པའི་ཆུ། གློ་བ་ལ་ཟག་པའི་ཟག་ཆུ། ཨ་ནི་མཆིན་པ་ལ་ཟགས་པའི་ཟགས་ཆུ་འདི་གསུམ་ལ་ཡ་ག་རེ་ཟེར་ན་མཆོག་ཏུ་གྱུར་པའི་གཉེན་པོ་གཅིག་རེད། ཅེས་སོ། གཉེན་པོ་གཅིག་རེད། འོ་ད་འདི་འདུག་སེ་བྱས་ནས་ནི། འདི་ག་རེ་བཤད་པ་ཟེར། ཁོང་ནད་སྐབས་ལ་སྦྱོར་བ་དྲུག་བཤད་པ་ད། ཐོར་སྦྱོར། ཐལ་སྦྱོར། བད་ཀན་སྦྱོར་བ། དངུལ་ཆུ་སྦྱོར་བ། ཟངས་ཐལ་སྦྱོར་བ། འོ་དེ་སྦྱོར་བ་དྲུག་ཅེས། འོ་དེ་ཚོ་དགོངས་པ་ཅིག་བཞེས་རོགས་གནང་ཟེར་འདུག་སེ་རེད། ད་འདི་ཆུ་སེར་སྐྱེ་བའི་སྨན་དུ་མདོར་བསྡུས་བྱས་ན། རྨའི་སྐབས་ནས་རྒྱས་ཤོས་ཡོད་ད། འོ་དེ་རིང་འདིའི་ནང་དུ་ཨ་ནི་ལེའུ་གཞན་དག་ནང་དུ་མ་གཞི་གྲུམ་བུ་དང་ཨ་ནི་ཆུ་སེར་ལེའུ་ནང་དུ། ཆུ་སེར་ལེའུ་ནང་དུ་མཇུག་དེ་དངུལ་ཆུ་སྦྱོར་བ་ཞེས་པ་ཅིག་ཡོད་པ། དངུལ་ཆུ་སྦྱོར་བ་ཞེས་པ་དེ་འདི་མདོར་བསྡུས་མདོར་བསྡུས་རེད། ད་རྒྱས་པ་ཞིབ་པ་གང་ཡང་མ་རེད། འདི་མ་ཡིན་པའི་ཕྱིས་ཀྱི་ད་ང་ཚོས་ལག་ལེན་ནང་དུ། ད་ཁྱེད་རང་ཚོ་བེད་སྤྱོད་བྱས་ཏེ་ཕལ་ཆེར་དེ་ཡིན། ད་ང་ཚོ་ནད་ཐོག་གི་སྨན་པ་བྱས་བསྡད་ཀྱི་ཡོད་མ་རེད། ནད་པ་ད་ཁྲིད་ཡོད་རེད། ངས་སྨན་སྤྲད་ཀྱི་ཡོད་རེད། ཕལ་ཆེར་དངུལ་ཆུ་རིན་ཆེན་18། སེང་ལྡེང་23། སེང་ལྡེང་25། རེད་པ། ཕལ་ཆེར་འདི་འདྲ་ཙམ་ཅིག་བེད་སྤྱོད་མ་གཏོགས་ཅིག་གི་དགོངས་པ་ཕལ་ཆེར་འདི་འདྲ་ཅིག་བཞེས་ཀྱི་ཡོད་འདྲ་མེད་འདྲ་ཨ་ལ་ངས་མ་ཤེས། ཡིན་ནའི་སྨན་པ་ཁག་ཅིག་གིས་དངོས་གནས་དྲང་གནས་ལྕགས་ཀྱི་ཁམས་ཀྱི་དུ་ལག་ལེན་བྱས། ཨ་ནི་དེ་ཚོ་གསེར་ཐལ་དངུལ་ཐལ་ཟངས་ཐལ་སོ་སོ་ལོགས་ལ་ཞུ་དང་། ཨ་ནི་དེ་ཚོ་སྨན་དེ་ཚོ་ཁ་ཚར་དེ་ཚོ་རྒྱག་གི་འདུག་དེ་ཚོ་ཡག་པོ་རེད་ཤག་ད་དེ་འདྲ་དགོངས་པ་ཡག་པོ་ཞིག་སོ་སོ་སོ་བཏང་སའི་ཡུལ་རྒྱུན་ནས་འགྲིག་གི་མི་འདུག་ག་གང་བྱུང་ཉན་བྱུང་ལ་ཡ་སྨན་ཚང་མར་འདི་འདྲ་བཏང་བ་དེ་འགྲིག་གི་མི་འདུག་ཨ། དེ་ནས་འོ་དེ་ནས་ནད་རྒྱུད་བཞི་གི་རྨ་ལྕི་སོགས་འོ་དེ་ཚིག་ཅིག་འདུག་ཨ། ང་དེ་རྒྱུ་མཚན་ངས་ལོ་གཅིག་གཉིས་ཅིག་ངས་མགོ་ཚོས་མི་འདུག་ཨ། རྨ་ལ་ལག་པ་འཆང་ཚར་ཚར་དེ། གཏེར་དུག་གསུམ་དང་ཤ་ལ་སྐྱ་སྦྱོར་དང་ཆིངས་འདེབས་དང་། འོ་ད་མཁལ་པ་ཞུགས་སུ་མཁལ་པ་ཞུགས་ལྷུང་ན་མཁལ་པ་ཞུགས་མར། ངས་དེ་དཔེ་ཅིག་འཛུགས་ཕི་ཡོད་བྱོས་ད། འོ་དེ་དཔེ་ཡིན་ད། མར་ལྷུང་ན་ཡར་མཐུར་རྒྱབ་སོ་མཁལ་པ་ཞུགས། མཁལ་པ་ཞུགས་སུ་མཁལ་སུ་མཐུར་ལ་ཁད། མཐུར་ལ་ཁད་ལ་ཤའུ་ཤིན་ཏུ་ཕྲ་བའི་ཤའུ་སྐྱེས་ཡོད། དེའི་མིང་ལ་ཡ། བ་སྤུ་ནང་དག་ཤིན་ཏུ་ཕྲ་བའི་ཤ་དེ་སྐྱེས་ཡོད། ངས་མིག་མཐོང་ཡོད་མ་རེད། དེ་སྐྱེས་པས་ན་ཁོ་མཐུར་ཐུག་རེད། དེའི་མིང་ལ་མཁལ་པ་ཞུགས་ས། ད་དེ་འདྲ་ཡིན་དུས་ཟེར་ན་དེ་ག་རེ་གསུངས་འདུག་ཟེར་ན་རྒྱུད་རྩ་བ་ནང་དུ། འདི་མཆན་ནང་དུ་རེད་ད། ཤ་ལ་སྐྱ་སྦྱོར་དང་ཆིངས་འདེབས་དང་། གསུངས་ཤག་ཤ་ལ་སྐྱ་སྦྱོར་གཏོང་། དེའི་སྟེང་དུ་ཆིངས་པའི་ཐེབས་གཏོང་། དེ་ནས་ཆིངས་པའི་ཐེབས་དེའི་སྟེང་དུ་ག་རེ་བཏང་དང་། དེ་ནས་ཤིང་བྱང་གཏོང་། ཤིང་བྱང་དེ་ལ་ཟ་འཕུར་བཏང་པ་རེད་བ། ཤིང་བྱང་ལྔ་དྲུག་བཏང་སོང་། བཏང་དེ་ཕོ་བ་ར་ཏབ་ཏབ་བཏང་ང་དང་དེ་བཙོང་དུས་དེ་ཕོ་བ་བཏང་ང་བཏང་རེད། བཏང་ཚར་བའི་ཚོ་ཤིང་བྱང་དེ་ཡིན་མ་རེད་བ། འབྲེང་པ་ཁྲ་པོ་གཅིག་གིས་བསྡམས་བྱས། འབྲེང་པ་ཁྲ་པོ་གཅིག་གིས་མཛུ་གུ་དེ་ཡར་བསྡམས་བྱས། ཨ་ནི་བསྣུན་མཚམས་སུ་སྐྱེ་དགུ་སྐྱེ་དགུ་ཟེར་ན་དེ་ནི་རྒྱུག་པ་ཐུང་ཐུང་ཅིག་དང་། གཙང་གི་ལུང་པའི་མི་ཤེས་གི་ད་ཡ། ཁ་ཅིག་ཡ་སྐྱེ་དགུ་ཟེར་ན་ཧ་གོ་མ་རེད་ད། སྐྱེ་དགུ་ཟེར་ན་རྒྱུག་པ་ཆུང་ཆུང་དང་གཅུས་རིལ་རྒྱག་གི་དེར། གཅུས་རིལ་བརྒྱབ་ནས་བསྣུན་ནས་གཅུས། གཅུས་རིལ་བརྒྱབ་བྱས་ནས་མཛུ་གུ་དེ་ངས་མཛུ་གུ་ལ་དཔེ་བཤད་གི་ད། གཅུས་རིལ་བརྒྱབ་མར་དུ་བཙོ། མར་དུ་བཙོ་ཟེར་ན་དེ་ནས་ཁ་ཤུན་དང་རྨ་ཆུ་ཚུལ་བཞིན་བྱ། ད་ག་རེ་ཟེར་གི་རེད། དཔེར་ན་མཛུ་གུ་གཅིག་མར་ཕུད་དེ་ནས་ཕུད་བྱས་ནས་ངས་ད་མཐུར་རྒྱག་ཡ་མཁལ་པ་ཞུགས་འདུག་ཟེར། གཡས་གཡོན་ནས་ཤིང་བྱང་དང་ཆིངས་པ་དང་སྐྱ་སྦྱོར་དང་ཨ་ནས་ད་ལྟ་ཤིང་བྱང་དེ་བསྡམས་ཁོ་མཐུར་རྒྱག་བསྡད་གི་རེད་པ། དེ་སོང་ན་ཨ་ནི་ག་རེ་ཟེར་མར་ཁུའི་ནང་དུ་བཙོས་སོང་། ད་དེ་འདྲ་དཔེ་ལ་དེ་མར་ཁུའི་ནང་ག་ནས་བཙོ་བསམ་བྱུང་། དེ་ནས་དེའི་བར་ན་སྟོང་ཆ་བཞག་གནང་མི་འདུག་མར་ཁུའི་ནང་བཙོས་ཟེར་ག་རེ་དེ་ཟེར་མི་ཀུན་ཏུ་རབ་ལྟ་ན་འདུག་གི་མ་རེད་པ། མི་ནད་པའི་མཛུ་གུ་བཙོས་ན་ཞིག་འདུག་ཡོང་གི་མ་རེད། ད་ག་བཙོས་བྱས་ནས་རྨ་རྩི་བཟོས་སོང་། བཙོས་བྱས་ནས་ཁུ་བ་དེ་བྱས་ནས་རྨ་རྩི་ཅིག་ག་རེ་ཐོན་ཡོད་རེད། ཞུ་བ་བསམ་ཁོ་དེ་མན་ངག་ཡིན་པ་འདྲ་འདུག་ག་བཙོས་བྱས་ནས་མར་ཁུའི་ནང་དུ་ཁ་ཤུན་དང་རྨ་རྩི་ཚུལ་བཞིན་དེ་ནས་ཟེར་དེ་ཟེར་ན་ཁུ་བ་ཐོན་ནས་ཟེར་ཡོད། དེ་གཞུག་གུ་དེ་ར་ཟེར་ན་འདི་རྨ་རྩི་ཅིག་བཟོས་ཟེར། རྨ་རྩི་ཅིག་རྨ་རྩི་རྩི་འདྲ་ཅིག་དེ་གཞུག་གུ་རྨ་རྩི་དེ་འདི་འདི་ལ་ཡ་བཟོས་བཟོས་རྨ་རྩི་ཅིག་ཡིན་པ་རེད། དེ་ང་སློབ་ཕྲུག་ཞིབ་འཇུག་སློབ་མ་ཅིག་གནང་བྱུང་ཨ། ངའི་ཞིབ་འཇུག་སློབ་མ་ད་ནི་ད་དེང་སང་ཐོན་གྱི་ཡོད་ད་ཕལ་ཆེར་སློབ་ཕྲུག་དེ། དེ་ཁོ་རང་གི་ཁོ་རང་འཕྲད་དེ་ཡོད་ནད་པ་ཅིག་ཡིན་པ་འདྲ་འདུག་ཨ། གཅིག་བྱས་ན་ཁྱེད་རང་ཚོ་ཞལ་པར་ནང་དུ་ཕལ་ཆེར་ནད་པ་དེ་ཡོད་ཨ། དེ་ང་ལ་ཡག་པོ་བྱུང་ཨ། འོ་དེ་ལྷུང་ན་མཁལ་པ་ཞུགས་འདུག་འོ་ཏོག་བྱས་བྱས། དེ་ཨ། ཏོག་བྱས་སྨན་བཅོས་དེ་འདྲ། ཏོག་བྱས་བྱས་དེ་ཨ། མཁལ་པ་ཞུགས་འདུག་ཨ། དེ་ཡག་པོ་ཞེ་པོ་ཅིག་དྲག་འདུག་དེ། ད་ཡང་གཞུག་གུ་དེ་ཡང་འདི་ནང་གི་རྨ་དེ་ལ་རྨ་ཤུགས་བྱུང་བ་རེད་པ། འདི་ལ་ཡང་རྨ་རྩི་བཟོས་སོང་རྨ་རྩི། རྨ་རྩི་དེ་ག་ཚོད་དེ་ཚེ་མར་ནང་དུ་དེ་བྱས་ནས་ཁུ་བ་བཏོན་རྒྱུ་དེ་གཞུག་གུ་རྨ་རྩི་དེ་འདི་རེད་འདུག་ག་རྨ་རྩི་དེ། འདི་རྨ་རྩི་དེ་རྨ་རྩི་མང་པོ་ཞིག་ཡོད་ད། འདི་འབྲི་མར་དེ་རེད། འབྲི་མར་དེ་ག་རེ་ཟེར་ན་མར་ཁུ་ནང་ཞུ་བྱས་དེ་ཁུ་བ་དེ་ཚུར་བཏོན་ནས་ཨ་ནི་ག་རེ་ཟེར་ན་རྨ་རྩི་བྱུག་ཡས་དེ་རེད། འདི་རྨ་རྩི་ཡག་ཤོས་ཅིག་རེད། རྨ་རྩི་ཡག་ཤོས་ཅིག་རེད། འདི་ངས་ད་ནང་རུ་བཟོས་བྱས་མ་གཞི་ངས་ནམ་རྒྱུན་ནས་འདི་བཟོ་གི་ཡོད་ཨ། ངས་བཟོས་དེ་ག་པར་བཟོ་གི་ཡོད་ཟེར་ངས་སྔ་མ་ནས་འདི་ཧ་གོ་མ་གཞི་དམངས་ཁྲོད་ནང་ལ་ཡོད་ད། ངས་རྨ་རྩི་དེ་ག་པར་སྤུ་གུ་དམར་འབྱར་དེ་འདྲ། དེ་གནས་ས་ཁུལ་དང་དེ་པ་སྨ་ར་ཙུ་ཙུ་བྱེད་མི་འདུག་གས། དེ་ལ་སྨན་གཉིས་བཟོས། གཅིག་ག་རེ་ཟེར་ངས་ཆུ་ཚན་སྐམ་རྩི་བཟོས་བཞག་གཅིག་ག་རེ་བཟོས་དེ་འོ་འདི་བཟོས་བཞག་སྨ་ར་ཙི་ཙི་དེ་འདྲ་ཆགས་སོང་ན་འདི་བྱུག་པ་དེ་ཁོ་ཡར་གསོས་ཡོང་གི་འདུག་ག་ཡིན་ནའི་ཡང་དེ་སྔོ་ནག་དང་ཅི་དང་ཞིབ་པོ་དོན་དུ་ཆུ་ཚན་དེ་བྱུག་དང་ཞིབ་པོ་ཕན་འགྲོ། ངའི་ཕ་མ་ཞལ་ཁ་ལ་སྤྱི་ཚོགས་རྙིང་པའི་མི་རེད་པ། ཨ་ནི་སྤྱི་ཚོགས་རྙིང་པའི་མི་དུས་ངས་སྐད་ཆ་དྲིས། སྤྱི་ཚོགས་རྙིང་པའི་སྐབས་ལ་ཡ་སྤུ་གུ་དེ་བ་ད་ལྟ་པོ་ཏྲ་གི་ཚད་པ་དེ་ག་རེ་བྱེད་ཀྱི་ཡོད་རེད། ངས་དྲིས་ཡས་ཁོ་ད་ཏག་ཏག་ང་ལ་ཚོ་ངས་ཆུ་ཚན་རེད་བསམ་སོང་། ཨོ་ཏག་ཏག་སྤྱི་ཚོགས་རྙིང་པ་གི་ཆུ་ཚན་དེ་དཔེ་དེ་ཉི་མ་གཉིས་གསུམ་ཙམ་རྙེད་བྱས་འདི་བེད་སྤྱོད་བྱེད་ཀྱི་རེད་ཟེར། ད་ང་ཚོ་ལོ་རྒན་མ་ལོ་ཆུང་གི་ཤེས་ཀྱི་ཡོད་མ་རེད། ད་ཁག་མེད་ཨ། ད་ང་རང་གིས་དྲིས་བསྡད་ཀྱང་ང་རང་ཡི་ད་ལྟ་འདི་སྤྱི་ཚོགས་གསར་པའི་ནང་སྐྱེས་རྒྱུར་ཧ་གོ་མ་རེད་པ། འོ་འདུག་སེ་རེད་འདུག་བ། ད་ལག་ལེན་མང་པོ་ཅིག་དམངས་ཁྲོད་ནང་ལས་དེ་ཡོད་དེ་རེད། འོ་དེ་རེད། བྱས་ཙང་འདི་ཡིན་དུས་ཙི་ནས་སྨ་རྩི་དེ་སྨ་རྩི་དེ་རྨ་ཡི་རྩི་དེ་སྨ་རྩི་དེ་དེ་འདྲ་ཡིན་དུས་ཙི་ནས་ང་རང་སློབ་གྲྭ་ཐོན་ཚར་ཏེ་གཞུག་དེ་ལ་ཡང་ལྗོངས་སྨན་རྩིས་ཁང་གི་ད་ལྟ་དེ་ཕྱི་བཅོས་སྡེ་ཁག་ནང་ད་ལྟ་དངོས་སྦྱོང་བྱེད་པའི་སྐབས་ལ་སྐབས་དེ་དུས་སྨན་ཁང་གི་ལས་བཟོ་བ་ཅིག་དེ་ཟ་ཁང་ནང་དུ་མེ་ཤོར་བྱས་ནས་ཨ་ནི་གདོང་པ་ཚིག་ཤག་ཨ། ཏག་ཏག་ད་ལྟ་གི་ད་ལྟ་ང་ཚོ་གི་རྒན་བཀྲ་ཚེ་ལགས་སྐུ་མདུན་བཞུགས་ནས་ཁོང་ཚོ་དང་རྒན་ལགས་ཁོང་ཚོ་ཡིན་པས་ང་ལ་ཡང་ལས་ཀ་དགོས་བྱས་ནས་ཨ་ནི་འབྲི་མོག་ཅིག་ལེན་གང་ཐོག་ཚོ་སྨན་བཟོ་གྲྭ་ཡས་ནས་ལེན་བྱས་ནས་ཨ་ནི་སྐབས་དེ་དུས་རྒན་ལགས་ཁོང་ཚོ་གི་ད་ལྟ་ཤ་དངུལ་དེ་ལས་དེ་བྱས་ནས་ནད་པ་དེ་ལ་ཆུ་གསོལ་བྱས་ནས་ཆུ་བྱས་ང་ཚོ་རྨ་རས་ཇི་གའི་བཏང་གནང་བཅུག་ཨ། ཨའོ་རྒན་ལགས་ཁོ་ཚོས་ཟེར་ཁོ་ན་ཚོ་འདི་ཀྲུང་དབྱི་གི་ཐབས་ཤེས་རེད་ཟེར། ཤ་དངུལ་ནང་དུ་མར་ཁུ་བླུགས་བྱས་ཏེ་ཀྲུང་དབྱི་གི་ཐབས་ཤེས་རེད་ཟེར། ཀྲུང་དབྱི་ཐབས་ཤེས་ཞེ་པོ་ཅིག་རེད་ཟེར། ད་དེ་ནས་ཅིག་ང་ཀྲུང་དབྱི་ཐབས་ཤེས་རེད། དངོས་གནས་དྲང་དཔེ་མི་སྲིད་རེད་བསམ་སོང་། རྨ་རས་ཇི་དུས་བཏབ་བསྡད་ཅིག་འདུག་སྨན་ཁོ་ནི་མགྱོགས་པོ་གསོས་འདུག་མ་ཤུ།